ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་གི་ནང་ལ་ཡ། བོད་ཀྱི་གཏམ་བརྗོད་ཚན་པའི་འགན་འཛིན་ལྷག་པ་ཚེ་རིང་ལགས་དང་། ད་ག་ནང་བཞིན་བོད་ཀྱི་སྒྱུ་རྩལ་ཁང་གི་འགན་འཛིན་ཚེ་རིང་འབའ་བ་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། ཁོང་རྣམ་པ་གཉིས་དང་ལྷན་དུ་ཉེ་ལམ་བདུན་ཕྲག་སྔོན་མའི་ནང་ལ་ཡ་ད་ལྟ་བོད་ཀྱི་གཏམ་བརྗོད་པཱ་ལགས་ཞེས་པའི་གཏམ་བརྗོད་དང་འབྲེལ་བྱས་ནས་གསར་འགོད་གསལ་བསྒྲགས་གནང་དོན་ནང་བཞིན། ད་རིང་ང་ཚོའི་ལས་རིམ་དེའི་ཐོག་ལ་ཡ་པཱ་ལགས་ཀྱི་གཏམ་བརྗོད་དང་། བཙན་བྱོལ་བའི་གི་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་སྒྱུ་རྩལ་གྱི་ཐད་ལ་ཡ་གདོང་ལེན་གནང་དགོས་ཡ་རེད། ད་ག་ནང་བཞིན་ནུས་པ་ག་རེ་དམིགས་བསལ་འདོན་ཐུབ་ཡ་ཡོད་མེད་དེ་འདྲ་གི་ཐད་ལ་ཡ་གླེང་མོལ་ཞུ་གི་ཡིན། ལྷན་རྒྱས་གཉིས་ང་ཚོའི་ལས་རིམ་ཕེབས་པར་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དང་ཤོས་དེ་ལ་ང་ད་ཅིག་པཱ་ལགས་ཀྱི་གཏམ་བརྗོད་དེའི་ཐོག་ལ་མ་འགྲོ་སྔོན་ལ་ཡ་རྣམ་པ་གཉིས་ཀྱིས་སྒྱུ་རྩལ་ལབ་ཡོང་དུས་སྐབས་སུ་ངོས་འཛིན་ག་འདྲ་འདྲ་བོ་ཞིག་གནང་གི་ཡོད་ན་དེ་ཞིག་ངོ་སྤྲོད། རྒན་པ་གཉིས་ལ་ཡིན། ད་སྒྱུ་རྩལ། ང་རང་འདྲ་བོ་ཅིག་ལབ་ན་སྒྱུ་རྩལ་ཟེར་ཡ་དེ་སོ་སོ་ལ་ཡ་ད་ཡོན་ཏན་སྦྱངས་བཞག་པའི་ནང་ནས་ཅིག་སོ་སོས་ཀྱི་ཤེས་བསྡད་པ་དང་གོ་ཚོད་བསྡད་པ། ཅིག་ནུས་པ་ཞིག་བཏོན་པས་ན་ནུས་པ་ཆེ་ཤོས་ཐོན་ཡ་གི་ཅིག་ཆ་རྐྱེན་རུ་ཆགས་བསྡད་ཀྱི་འདུག་ད་ལྟ་ང་ལོ་50་གྲངས་ཅིག་རེད། ཨ་ནི་འདི་ན་ལོ་30་སོ་གྲངས་ཅིག་སྒྱུ་རྩལ་རང་ག་ད་དམིགས་བསལ་ཟློས་གར་རིག་གནས་ཀྱི་སྒྱུ་རྩལ་ག་ལས་ཀ་བྱས་སློབ་སྦྱོང་བྱས་འདུག་བྱས་པ་ཅིག་ཡིན་ཙང་། ད་ད་ལྟ་སོ་སོ་སྤྱི་ཚོགས་ནང་མར་ཐོན་འགྲོ་དུས་ཡིན་ན་ཡང་ག་པར་ཕྱིན་པ་ཡིན་ན་ཡང་ང་ལ་ཡོད་པ་དེ་ནོར་འདྲ་བོ་དེ་མ་བཟོས་ནས་མི་མང་ལ་ཡང་ཕན་ཐོགས་པོ་འདྲ་བོ་ཞིག་འདུག་ག་པར་ཕྱིན་པ་ཡིན་ན། འདི་ཡིན་དུས་ཞེ་པོ་ཅིག་གི་གལ་ཆེན་པོ་འདྲ་བོ་ཅིག་སོ་སོ་ལ་ཡོད་པ་དེ་ཕན་ཐོགས་པོ་འདྲ་ཅིག་ཚོར་བསྡད་ཀྱི་ཡོད། ད་ངས་སྒྱུ་རྩལ་ཟེར་ན་ད། སྡིངས་ཆ་འདྲ་བོ་ཞིག་སྒང་ལ་ཡ་ད་ཅིག་རང་དབང་སྟོན་ས་འདྲ་བོ་ཞིག་མཐོང་གི་འདུག་ར། ང་ཡིན་ན་སྒྱུ་རྩལ་ཟེར་བརྗོད་ར། ད་ང་ཚོ་དཔེ་ཆ་བཞག་པ་ཡིན་ན་སྐྱབས་བཅོལ་བ་ཅིག་རེད། ཨ་ནི་སྒྱུ་རྩལ་ཟེར་ཡ་འདི་གི་ད་སོ་སོ་གི་སེམས་ནང་ལོགས་ལ་ཚོར་བ་ག་རེ་ཡོད་པ་ཡིན་ནའི་ལས། ཨ་ནི་ཅིག་རྣམ་དཔྱོད་མ་འདྲ་བ་འདྲ་མ་འདྲ་གི་ཐོག་ནས་ཨ་ནི་མི་མང་ལ་ཡ་གསལ་སྟོན་བྱེད་ཐུབ་དུས་ཙམ་པ་ལ་ད་ཅིག་སྒྱུ་རྩལ་ཟེར་ཡ་དེ་ར་རང་དབང་ཆེ་ཤོས་འདྲ་བོ་ཅིག་ད་ང་རང་གི་མཐོང་སྟངས་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་ད། ཨ་ནི་རང་དབང་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཅིག་བཀག་སྡོམ་བྱེད་མ་ཐུབ་ཡ་འདྲ་བོ་ཅིག་ལམ་གཅིག་ལ་བཀག་སྡོམ་བྱས་པ་ཡིན་ན་ལམ་གཞན་པ་གཅིག་ནས་སྟོན་ཡ་གི། ལམ་གཞན་པ་དེ་བཀག་སྡོམ་བྱས་པ་ཡིན་ན་ལམ་གཞན་པ་གཅིག་ནས་སྟོན་ཡ་གི་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་ད་ཅིག་བོད་ནང་ལོགས་ནས་ཡིན་པ་ཡིན་ན་རྒྱ་མི་གི་དམ་དྲག་དང་མནར་གཅོད་ད་ག་སེ་བཏང་གི་ཡོད་རེད། དེ་ཡིན་པ་ཡིན་ན་ཅིག་བོད་ནང་ལོགས་ཀྱི་ད་ཅིག་ལ་རྒྱ་ཅན་གྱི་ཨ་ནི་བོད་མི་མང་པོ་ཞེ་པོ་ཅིག་གིས་ད་སྒྱུ་རྩལ་གྱི་ལམ་འདྲ་མ་འདྲ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཁོང་ཚོ་གི་རང་དབང་དེ་གསལ་སྟོན་བྱེད་ཐུབ་ཀྱི་འདུག་དེ་འདྲ་དུས་ངས་ད་ཅིག་སྒྱུ་རྩལ་ཟེར་དེ་ད་ཅིག་རང་དབང་གི་ལམ་ཁ་ཆེ་ཤོས་འདྲ་བོ་ཞིག་འདུག་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ལགས་སོ། ད་ད་ལྟ་འདུག་སེ་ནས་བདུན་ཕྲག་སྔོན་མའི་ནང་ལ་ཡ་ད་པཱ་ལགས་དང་འབྲེལ་བའི་ཐོག་ནས་འདུག་གསར་འགོད་གསལ་བསྒྲགས་གནང་ཡོད་རེད་བ་ལགས། གཟིགས་འབུལ་ག་པར་ཞུ་གི་ཡིན། ག་དུས་ཞུ་གི་ཡིན་མིན་དང་ད་ནང་དོན་དང་འབྲེལ་བྱས་ནས་རྣམ་པ་གཉིས་ཀྱི་འདོན་ཆ་འདྲ་བོ་ཅིག་ག་རེ་ཡིན་པ་ན་ངོ་སྤྲོད་ཞིག་གནང་དང་། རྒན་ལགས། ལགས་སོ། ད་ངའི་གི་འདོན་ཆ་འདི་ད་ལྟ་འདི་གཏམ་བརྗོད་འདི་ནང་ལ་ཡ་རིན་པོ་ཆེ་ཅིག་འདོན་ཆ་གཙོ་བོ་དེ་བྱས། འདི་ནས་འདི་ནང་ལ་ཡ་ཚན་པ་གཅིག་ནང་ལ་ཡ་མི་ཕལ་པ་ཅིག་ལག་པ་ལ་འཁར་རྒྱུག་འཁྱེར་བསྡད་མཁན་ཅིག་ཡོད་རེད། འདི་འདྲས་ཀྱི་འདོན་ཆ་ཅིག་ཡོད་ཙང་འདོན་ཆ་ཁག་གཉིས་འདྲ་བོ་ཞིག་ངས་འདོན་གྱི་ཡོད་ད་རེས། ལགས་སོ། ངེད་ཀྱི་འདོན་ཆ་འདི་ད་གཏམ་བརྗོད་འདིའི་ནང་ལོགས་ལ་ཡ་ད་རྒྱ་མིའི་གི་དམག་དཔོན་ཏེང་ཟེར་ཅིག་ད་འདི་ཅིག་གཏམ་བརྗོད་འདིའི་གི་ནང་ལོགས་ནས་ད་ཅིག་ཁོ་རང་གི་མཚོན་དོན་འདྲ་བོ་དེ་ད་ཅིག་རྒྱ་ནག་སྤྱི་ཡོངས་ཀྱི་ད་བོད་ནང་ལོགས་ལ་ཡ་མནར་གཅོད་དང་གདུག་རྩུབ་བཏང་ཡས་ཀྱི་ངོ་བོ་གཙོ་བོ་འདྲ་བོ་དེ་མཚོན་མཁན་མི་ཅིག་ཡོད་ར། དམག་དཔོན་གཅིག་ལ་ཡ་གཞི་བཅོལ་བྱས་བཟོས་ཡོད་དུས་ཙམ་པ། ང་དམག་དཔོན་ཏེང་ལབ་མཁན་དེ་འཁྲབ་དགོས། ལགས་སོ། ཨ་ནི་ལྷག་པ་ལགས་ད་ད་ལན་གྱི་གཏམ་བརྗོད་འདི་གཙོ་བོ་དེ་ད་ཅིག་ད་ལྟ་རྒྱ་གར་ཨ་བྷི་ཤེག་རྩོམ་པ་པོ་ཁོ་རང་གིས་འདུག་བརྩམས་བཞག་ཡོད་དེ་ལྷག་པ་ལགས་ཀྱིས་བོད་བསྒྱུར་གནང་བྱས་ནས་ཨ་ནི་ད་འདུག་སེ་འཁྲབ་སྟོན་གནང་གི་ཡོད་རེད་བ་ལགས། རྣམ་པ་ཚོས་ཟླ་བ་གཅིག་ལྷག་ཞིག་འདུག་སེ་སྦྱོང་བརྡར་གནང་རེད། ད་དེ་གཏམ་བརྗོད་ནང་གི་ནང་དོན་གཙོ་བོ་དེ་ག་རེ་ཆགས་ཡོད་རེད། གཏམ་བརྗོད་ནང་གི་ནང་དོན་གཙོ་བོ་འདྲ་བོ་དེ་ག་རེ་ཞུས་པ་ཡིན་ན་ད་ཅིག་བོད་པའི་འཐབ་རྩོད་འདི་ད་ཅིག་ད་ལྟ་འཛམ་བུ་གླིང་འདིའི་གི་ནང་ལོགས་ལ་ཡ་ཨ་ནི་ཅིག་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་མིག་དཔེ་སྟོན་མཁན་མཐའ་མ་དེ་ཆགས་བསྡད་ཤག་ཟེར་ཏེ། ད་འདི་ང་ཚོའི་ངོ་བོ་དང་ད་ནང་དོན་གཙོ་བོ་དེ་རེད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་དེང་སང་འཁྲུག་ཆ་དོད་པོ་ཧ་ཅང་ཡོད་ར། དམག་འཁྲུག་དང་དེ་འདྲ་མང་པོ་ཡོད་དུས་ཙམ་པ་ལ་ད་ཅིག་འཚེ་མེད་ཞི་བའི་ལྟ་གྲུབ་ལབ་ཡ་ཅིག་ལ་ལྟ་དགོས་ཀྱི་འདུག་ན་ཨ་ནི་དཔེ་ལེན་ས་དེ་བོད་པའི་འཐབ་རྩོད་རེད་ཤག་གལ་སྲིད་འདི་ཡང་མེད་པ་ཆགས་པ་ཡིན་ན། ཨ་ནི་འཛམ་བུ་གླིང་འདི་ལ་འཚེ་མེད་ཞི་བའི་གི་ཨ་ནི་ཅིག་འཐབ་རྩོད་ཀྱི་ལས་འགུལ་ཟེར་ཆོག་ར། དེ་ཚོ་ཚང་མ་ཅིག་དཔེ་ལེན་ས་མེད་པ་འདྲ་བོ་ཅིག་རྣམ་པ་ཅིག་ད་ཅིག་མཐོང་སྣང་དེ་འདྲའི་ཅིག་གི་རྣམ་པའི་ཐོག་ནས་ད་གཏམ་བརྗོད་དེ་བྲིས་གནང་ཤག་ད་འབྲི་མཁན་ཁོ་རང་གི་ངོས་ནས་ད་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་ད་ངའི་གི་ཚོར་བ་དེ་འདྲའི་འདྲ་བོ་ཞིག་བྱུང་སོང་ད། ལགས་སོ་ལགས་སོ། འདིའི་ནང་ནས་ཡང་ད་དེ་གཏམ་བརྗོད་འདིའི་ནང་ལ་ཡ་འཁྲབ་ཚན་གཙོ་བོ་ཐོན་གནང་མཁན་ཨ་ནེ་ཅིག་ཡོད་རེད། ཨ་ནེ་ཅིག་གི་འདོན་ཆ། དེ་ཨ་ནེ་དེ་གཞི་དེ་ཡང་བོད་ནང་ལ་ཡ་ཆུང་དུས་ནས་བཙུན་མའི་དགོན་པའི་ནང་ཡོད་པ་བྱས། དེ་ནས་ཐོལ་རྒྱག་ཧོབ་རྒྱག་འདྲ་མིན་རྒྱ་མིའི་གི་ཉེན་རྟོག་པ་དང་དེ་འཁོན་འཛིན་བྱུང་ཡ་དེ་འདྲ་གི་འདོན་ཆ་འདི་ནང་སྒྲུང་ནང་གཟིགས་ཀྱི་རེད། ད་འདི་ལ་དེ་ད་ཨ་ནེ་ལོ་ཆུང་ཆུང་ཞིག་ན་ཡང་བོད་ནང་ལ་ད་ལྟ་དངོས་ཡོད་ཀྱི་དེ་འདྲ་བྱུང་དང་འབྱུང་བཞིན་པ་མང་པོ་འདུག་ག། དེའི་ནང་ལ་ད་མོ་རང་ལ་དེ་འདྲའི་རྐྱེན་འགའ་ཤས་ཤིག་འཕྲད་བྱས། ད་ལོ་གཞོན་དུས་ང་ཚོ་ང་རྒྱལ་ད་ཅིག་ཡོད་ར། སུ་ཡིན་ན་དྲག་རྩུབ་དྲག་པོ་བྱེད་ཡ་ད་ཅིག་རང་བཞིན་གྱིས་ཐོན་གྱི་རེད་བ། སེམས་ལ་ལག་པས་མ་བྱུང་ན་ཡང་སེམས་ལ་བསམ་གྱི་འདུག་བ། དེ་ན་ད་ལོ་སྒྲུང་འདི་ནང་དེ་འདྲའི་འདྲ་པོ་ཅིག་གིས་མོ་རང་ལོ་ཚད་ཆུང་ཆུང་ཡིན་པའི་རྐྱེན་གྱིས་དེ་འདྲའི་གི་ང་རྒྱལ་དང་དེ་འདྲའི་ཁོང་ཁྲོ་དེ་འདྲའི་སླེབས་བྱས། ཁོང་ཚོས་ཕར་ཕྱོགས་རྒྱ་མི་གི་སྐོར་སྲུང་བ་དེ་འདྲ་མཉམ་དུ་འཁོན་ལན་དེ་འདྲ་ཡོང་གི་རེད། དེ་ནས་མཐའ་མ་དེ་ལ་མོས་ཀྱི་སྤྱོད་པའི་ནང་མཐའ་མ་དེ་ག་པར་སླེབས་ཡོད་ཟེར་ན་ནི། དགེ་རྒན་གྱི་བསླབ་བྱ་དང་མོ་རང་གི་བཙུན་མ་དང་ནང་ཁུལ་གྱི་བསླབ་བྱ་དེ་འདྲའི་གི་ཐོག་ནས། ཨ་ནི་མཐའ་མ་དེ་དྲག་པོ་བྱེད་ན་གལ་མེད་པ་དེ་ཚོར་བྱས། ཞི་བའི་ལམ་ནས་སོ་སོ་རང་ལུས་མེར་སྲེག་བཏང་དགོས་ཡ་གི་ད་ཐག་ཆོད། སུ་ལ་ཡང་འཚེ་བ་མེད་པའི་ཐོག་ནས་དེ་འདྲའི་གི་ད་དེ་རང་ལུས་མེར་སྲེག་བཏང་ཡ་ད་མུ་མཐུད་འགྲོ་བསྡད་ཀྱི་ཡོད་ར། བོད་ནང་ལ་ཡ་དེ་གས་མང་ཆེ་གི་གཞི་དེ་ད་དེ་འདྲ་ཅིག་ཡིན་པ་ཅིག་ང་ཚོ་དེ་ནང་ལ་མཚོན་ཐུབ་ཀྱི་ཡོད་རེད་བ། ཚེ་རིང་ལགས་ལྟ་བུ་ན་ད་ལན་གྱི་གཏམ་བརྗོད། པཱ་ལགས་བྱས་པའི་གཏམ་བརྗོད་དེའི་ནང་ལོགས་ལ་འཛུལ་ཞུགས་གནང་དགོས་ཡ་གི་སོ་སོའི་དམིགས་ཡུལ་རུ་གཙོ་བོ་དེ་ག་རེད། འོ་ད་དེ་གཏམ་བརྗོད་རིགས་དེ་གཅིག་དམིགས་བསལ་གྱི་བོད་པའི་གཏམ་བརྗོད་ག་འདྲས་བྱས་ནས། གཏམ་བརྗོད་དང་གློག་བརྙན་དམིགས་བསལ་གྱི་ང་རང་སྒེར་ལ་འདྲ་བོ་བྱས་ན་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད། ད་ཡིན་ན་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་ཕྱི་ལོགས་ལ་ཡོད་མཁན་བོད་པ་ཅིག་ཡིན་དུས་ང་ཚོ་ལ་གོ་སྐབས་དེ་ཉུང་ཉུང་ཞེ་པོ་ཞིག་རེད་འདུག་བ། དམིགས་དེའི་ནང་ནས་བོད་པའི་སྒྲུང་དེ་ཞེ་པོ་དཀོན་པོ། ལོ་10་15་ནང་གཅིག་གཅིག་ཐོན་གྱི་རེད། ཡག་པོ་དེ་འདྲ་རེད་བ་ལ། ད་ད་རེས་ཀྱི་གཏམ་བརྗོད་དེ་སྒྲུང་དེ་འདུག་ཁོང་རང་ཚོས་ཀྱི་དཔེ་ཅིག་ལས་ལོ་མང་པོ་ནས་དཀའ་ལས་བརྒྱབ། གྲུབ་འབྲས་ཤིག་དེ་ལ་ཟ་ཆོག་ཆོག་ཅིག་ཆགས་པའི་སྐབས་དེ་ལ་ཡ་ལོ་གཅིག་དང་ཕྱེད་ཀ་གོང་རེད། ང་ལ་འབྲེལ་བ་བྱུང་། ལྷག་པ་ལགས་བརྒྱུད་ནས། ཐེ་ཚོམ་མེད་པ་དང་སྒྲུང་ཡང་ཞེ་དྲག་ཉན་ཡ་བྱུང་མ་སོང་ལ། འཆར་གཞི་ག་རེ་མེད་ཞེ་དྲག་ཉན་པ་མེད། ཡིན་ན་སོ་སོ་ཅིག་གཏམ་བརྗོད་བོད་པའི་གཏམ་བརྗོད་རེད་ལབ་པ་ཙམ་ཁོ་རང་གི་སོ་སོའི་གི་དགོས་པ་དང་དམིགས་ཡུལ་ཏག་ཏག་བསྡད་ཀྱི་ཡོད་སོང་། ཁོང་ལ་ཡ་ད་50%རྩིས་ཤིག་ངས་ད་ལྟ་ཐག་ཆོད་པ་བྱེད་དགོས་ཟེར། ངས་ཡིན་ཟེར་ལབ་དགོས་ཟེར་བ། ཨ་ནི་50%དེ་མཇུག་ལ་ང་དེ་བར་དུས་ཚོད་ལྟ་གི་བསྡད་ཙང་དེ་བར་ལ་ལས་ཀ་གལ་ཆེན་པོ་གཞན་པ་དང་ཐོན་པས་ན་དེ་དུས་ཡིན་ན་ཡང་ངས་སྔ་ས་ནས་ཟླ་བ་དྲུག་སྔོན་ནས་ངས་ཁྱེད་རང་ཡིན་དང་མིན་དེ་ཐག་ཆོད་ནས་ངས་ཞུ་དགོས་ཞུས་པས། རེད་བ། ཨ་ནི་འདུག་སེ་བྱས་ད་གང་ཅི་ཟླ་བ་དྲུག་ཙམ་སྔོན་ལ་ཡང་ནི་ཐག་ཆོད་བྱས། ད་ང་འགྲིག་གི་འདུག་ཁྱེད་རང་ཚོ་འཆར་གཞི་ག་རེ་ཡོད་པ་དེ་མུ་མཐུད་ནས་ཕེབས་རོགས་བྱས་ཞེས་འདུག་སེ་ད་ང་ཚོ་ང་འདི་ནང་ལ་ཡ་མཉམ་ཞུགས་བྱུང་བ་རེད། ཨ་ནི་ཁོ་རང་གཉིས་ཀྱིས་ད་ང་དེ་ལ་ཡ་ཨ་ནི་མཉམ་དུ་ལ་ཡ་ད་ནང་མི་འདི་ནང་ལ་བཅུག་པ་རེད། ཨ་ནི་ད་ང་ཚོ་བདུན་ཕྲག་ལྔ་ཙམ་ད་སྦྱོང་བརྡར་བྱས་ཚར་བ་རེད་བ། ད་བདུན་ཕྲག་གཅིག་ལྷག་ཡོད། ཨ་ནི་ང་ཚོ་ཤུགས་རྒྱག་ལགས་སོ། ཨ་ཕ་ལགས་ད་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཁོ་རང་ལ་ད་ཅིག་བརྩམས་སྒྲུང་འབྲི་མཁན་མང་པོ་ཞིག་ཡོང་གི་རེད་བ་ལ། དེ་འདྲའི་འདུག་ག་སོ་ད་ཅིག་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བརྩམས་སྒྲུང་མང་པོ་ཞིག་བྲིས་ཡོད་རེད། ད་ཡང་ཅིག་ཨ་བྷི་ཤེག་རྒྱ་གར་བརྩམས་སྒྲུང་བ་ཨ་བྷི་ཤེག་ཁོ་རང་གིས་བརྩམས་བཞག་རྒྱུ་ད་ཕ་ལགས་ལབ་དེ་འདུག་ཟེར་ནས་གདམ་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་པ་རེད། ཨ་ནི་ཡང་ཅིག་ཁོ་རང་གིས་ད་ལྟ་ཕ་ལགས་ལབ་བྲིས་ད། ད་ང་རང་ཚོའི་བོད་པའི་ནང་པཱ་ལགས་ལབ་བྲིས་ཡོད་ར། ཨ་ཡང་མང་པོ་ཅིག་གིས་ཕ་ལགས་དང་པཱ་ལགས་ཀྱི་བར་ནོར་འགྲོ་གི་འདུག་དེ་ཡང་ཅིག་ངོ་སྤྲོད་ཞིག་གནང་། གཏམ་བརྗོད་འདི་གི་འགོ་བརྗོད་འདི་པཱ་ལགས་འབྲི་མཁན་སྤྲད་མཁན་ང་རང་རང་ཡིན་ར། ཁོ་རང་ལ་ཡང་མདང་དགོང་ང་གཉིས་གྲོས་བསྡུར་ཕྱིན་ནས་ཡོད་ར། དེ་འདི་ད་པཱ་ལགས་དེ་ཨིན་ཇི་ནང་བྲིས་ན་ཕ་ལགས་འདྲ་བོ་ཆགས་འགྲོ་འདུག་ར། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་འདི་གཅིག་དངོས་གནས་སྤྱི་ཚོགས་ནང་ལ་ཡོད་གོ་བརྡ་མ་འཕྲོད་འདྲ་བོ་བྱུང་སོང་ར། ད་གཏམ་བརྗོད་དེ་འདྲའི་ཅིག་བྲིས་དགོས་ཀྱི་ཡོད་ན་ང་སྒྱུ་རྩལ་པ་དངོས་གནས་གཏམ་བརྗོད་བྲིས་མཁན་རང་ལ་མཁས་པ་ཅིག་རང་གིས་བྲིས་དགོས་ཀྱི་རེད་བསམ་གྱི་འདུག་ར། ད་དེ་འདྲའི་གཏམ་བརྗོད་རང་ལ་མཁས་པ་སྒྱུ་རྩལ་ཉམས་མྱོང་ལྡན་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཏམ་བརྗོད་བྲིས་མཁན་ཕལ་ཆེར་མི་འདུག་བསམ་གྱི་འདུག་ད་སྔོན་མ་བྲིས་བཞག་རྒྱུ་འདི་འདྲ་ངས་མཇལ་སོང་ར། ལྷ་བཟང་ལགས་བྲིས་བཞག་རྒྱུ། ལྷ་བཟང་ཚེ་རིང་ལགས་བྲིས་བཞག་རྒྱུ་གཏམ་བརྗོད་དེ་འདྲ་ཡོད་རེད། ཡིན་ནའི་ལས་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འཁྲབ་གར་འགྲོ་གི་ཡིན་ན་གཏམ་བརྗོད་དེ་ཚད་དང་ལྡན་པ་ཞིག་དགོས་འདུག་ད་དུམ་མཚམས་ཡིན་ནའི་རེད། དུས་ཚོད་ཡིན་ནའི་རེད། འདི་གའི་ཆ་ཚང་ཡོད་རེད། ཨ་ནི་སྒྲུང་འདིའི་ནང་ལོགས་ལ་ཡང་སྤྱི་ཡོངས་ཀྱི་བོད་པའི་འཐབ་རྩོད་ཚུད་ཡ་ཅིག་འདིའི་ནང་ལོགས་ལ་ཡང་ཅིག་དུམ་བུ་ཙམ་མིན་པ་ཡོད་ར། གནས་སྟངས་ག་རེའི་ཐོག་ལ་ཡིན་ནའི་གཏམ་བརྗོད་འདིའི་ནང་ཚང་བཞག་བསམ་ཡ་ཡོད་ར། ད་བོད་པས་བོད་ཀྱི་དཀའ་སྡུག་འདི་ཆ་ཚང་ཅིག་ཚང་བཞག་བཙན་བྱོལ་ནང་གནས་སྟངས་ཡིན། བོད་ནང་ལོགས་གནས་སྟངས་ཡིན་ནའི་རེད། ང་ཚོའི་གི་བསམ་བློའི་འཁྱེར་ཕྱོགས་ཡིན་ནའི་རེད། ལྟ་གྲུབ་ག་འདྲའི་ཅིག་འཁྱེར་ནས་ཨ་ནི་ང་ཚོ་ཅིག་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་ནའི་རེད། ད་དེ་ཚོ་ཚང་མ་ཅིག་ཚང་ཅིག་ཡོད་ར། གཏམ་བརྗོད་འདི་ཅིག་འཁྲབ་གར་འགྲོ་བ་ཡིན་ནའི་ཅིག་བློ་ལ་འཇུག་པོ་ཞིག་ད་འདི་བྲིས་དུས་ཙམ་པ་ལ། འབྲི་མཁན་དངོས་གནས་ཡག་པོ་ཅིག་གིས་མ་བྲིས་པ་ཡིན་ན། སྤྱིར་བཏང་ཅིག་བྲིས་པ་ཡིན་ན་ཁག་པོ་རེད་བསམ་གྱི་འདུག་ར། ང་ཚོས་ཀྱི་སྔོན་མ་གཏམ་བརྗོད་ཚན་པ་འགོ་བཙུགས་དུས་ནས་ཁོ་རང་ང་ཚོས་ཀྱི་ད་ཅིག་ཁྱབ་བསྒྲགས་མང་པོ་བཏང་ཡོད་རེད། གཏམ་བརྗོད་ག་ཚད་འབྲི་མཁན་ཡོད་པ་ཡིན་ནའི་ང་ཚོས་ཉོ་གི་ཡིན། ཨ་ནི་ཞབས་ལ་ཕུལ་གྱི་ཡིན། ཨ་ནི་དེ་འདྲའི་འབྲི་མཁན་ཡོད་པ་ཡིན་ན་བྱེད་རོགས་བྱེད་ཟེར། ང་ཚོས་ད་ལྟ་བར་དུ་ང་མི་གཅིག་གིས་རག་མ་མྱོང་། ང་ཚོས་གཏམ་བརྗོད་ཞིག་བྲིས་པ་ཟེར་ར། ཨ་ནི་ཁྱེད་རང་ཡ་དེ་གཅིག་པོ་ཟེར་ར། ད་གཅིག་གིས་རག་མ་མྱོང་ལ་ནི་མི་གཅིག་གཉིས་ཀྱིས་ཡང་ང་ཚོ་སྔོན་མ་འདྲའི་སློབ་གྲྭ་དེ་བར་གཏམ་བརྗོད་དེ་འདྲའི་བྲིས་རྒྱུ་དེ་འདྲ་ཡོད། དེ་འདྲའི་སྒོ་ནས་ཁྱེད་རང་སྤྲད་དགོས་ཟེར་མཁན་དེ་འདྲ་ད་གཅིག་གཉིས་བྱུང་སོང་ར། ད་ཡིན་མིན་ནས་ཅིག་དངོས་གནས་ཁོ་རང་ང་གཏམ་བརྗོད་ཅིག་བྲིས་ཀྱི་ཡིན། ཁྱེད་རང་འགྲོ་སོང་བཏང་ཐུབ་ས་རེད་དེ་ཟེར་ཡ་ཅིག་ར། དེ་འདྲའི་ཅིག་བྱུང་མ་སོང་། ད་ད་ལྟ་ཨ་བྷི་ཤེག་འདྲ་བོ་ཡིན་ན་གཏམ་བརྗོད་དེ་ཟླ་བ་གཅིག་ནང་བྲིས་རྒྱུ་མ་རེད། ཟླ་བ་གཉིས་ནང་བྲིས་རྒྱུ་མ་རེད། ལོ་4ནང་བྲིས་རྒྱུ་རེད། ད་དེ་འདྲའི་གི་དུས་ཚོད་བཏང་ཐུབ་མཁན་བོད་པ་ཡོད་ན་མེད་ན་བསམ་ནས་ཤོག་གཏམ་བརྗོད་རང་སྒང་ལ་བསམ་བློ་འཁྱེར་ནས་ཡོད་ར། ད་དེ་འདྲའི་ཅིག་ཡང་མཁས་པ་ཡོད་མ་རེད། ང་ཞུ་ཐུབ་ས་མ་རེད། ཡང་དེ་འདྲའི་ཡོད་ན་མེད་ན་ར། གལ་སྲིད་ཡོད་པ་ཡིན་ན། ད་ལྟ་བར་དུ་ག་ཅིག་བྲིས་མེད་ན་ལབ་ཡ་ཅིག་ར། ལོ་63འགྲོ་གི་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཡིན་ན། དེ་འདྲའི་རང་ལ་དབྱིངས་ལས་དོ་སྣང་ལས་ན་ག་ཅིག་བྲིས་མེད་ན། བྲིས་ཡ་གལ་ཆེན་པོ་མཐོང་མེད་ན་ཅིག་ཡོད་ར། ད་དེ་ཚོ་ཚང་མ་ཡང་དྲི་བ་ཅིག་རེད་ཤག་ར། ད་ཡིན་པ་ཡིན་ནའི་སུ་གཅིག་ལ་ད་ཅིག་ཡ་ལ་དཀྲི་དགོས་དེ་འདྲ་ད་ག་ཡེ་དགོས་ཀྱི་ཡོད་མ་རེད། ད་བྲིས་མི་འདུག་དང་དེ་འདྲའི་ཞུ་ཡ་ཡོད་མ་རེད། ད་ག་ཅིག་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་ནང་ལོགས་མི་སོ་སོ་སོར་ཉམས་མྱོང་མ་འདྲ་མ་འདྲ་ཅིག་དང་སྤྱི་ཚོགས་མ་འདྲ་མ་འདྲ་ཅིག་དང་འཚར་ལོངས་བྱེད་དུས་ཙམ་པ་ལ་ང་ཚོ་ལ་ཡ་རིག་གཞུང་གཏམ་བརྗོད་ཀྱི་རིག་གཞུང་དེ་ཞེ་དྲག་ཅིག་འཕེལ་ཡོད་མ་རེད། ད་ ད་དཔེ་ཆ་བཞག་ན་ང་ད་དགའ་ཡི་གོ་ཞིག་མ་རེད། མི་སྒེར་པ་ཅིག་རེད། གཏམ་བརྗོད་ཚན་པ་ལ་བོད་ཀྱི་ཟློས་གར་འདྲ་བོ་ཡིན་པ་ཡིན་ན་ད་ལོ་63་འགྲོ་གི་རེད་ར། དེ་བོད་ཀྱི་ཟློས་གར་ལ་ཡིན་ནའི་དེ་འདྲའི་ཕུལ་མཁན་བྱུང་མི་འདུག་ད་གཏམ་བརྗོད་དེ་འདྲའི་འཁྲབ་ལ་ནི་ད་ཅིག་ཡོད་ར། གཏམ་བརྗོད་ཅིག་བཟོ་དེ་འཁྲབ་དགོས་འདུག་ལ་ནི་ཡོད། ད་ཐུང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 ་འདྲ་འདྲ་ང་ཚོ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་འཁྲབ་ཡས་དེ་འདྲ་ད་བྱུང་ཡོད་རེད་དེ། ཚད་དང་ལྡན་པའི་གཏམ་བརྗོད་ཕུལ་མཁན་དེ་འདྲ་བྱུང་མི་འདུག་ད་ཕལ་ཆེར་འདི་གི་དཀའ་ངལ་ཅིག་མེད་འགྲོ་བསམ་གྱི་འདུག་ད་མ་འོངས་པ་ལ་ཡ་ཅིག་དངོས་གནས་ང་རང་ཚོ་བོད་པའི་ནང་ལོགས་ནས་དུས་ཚོད་མང་པོ་ཞིག་བཏང་ཅིག་གཏམ་བརྗོད་དེ་འདྲ་འབྲི་མཁན་ཡོད་པ་ཡིན་ན་སྡིངས་ཆ་ཅིག་ད་ང་ཚོ་གི་འགོ་བཙུགས་པ་ཡིན་ཟེར་བརྗོད་ར། ད་འདི་ང་རང་ཚོ་གི་ད་ཅིག་སྤོབས་པའི་ཐོག་ནས་བཤད་ཐུབ་ཀྱི་ཡོད་བསམ་ཡས་བརྗོད་ར། ད་གལ་སྲིད་འདི་འདྲའི་གི་བསམ་བློ་ཅིག་ང་ཚོ་སྤྱི་ཚོགས་སླེབས་ཐུབ་མེད་ན་ད་འདི་སླེབས་རོགས་གྱིས་ཟེར་བརྗོད་ར། གོམ་པ་དང་པོ་དེ་ང་ཚོས་རྒྱག་གི་ཡོད་ཟེར་བརྗོད་ར། དེ་ཡང་ད་ཅིག་ཕྱིའི་མི་ཅིག་གི་རོགས་སྐྱོར་ལ་བརྟེན་བྱས་སྒྲུང་ཅིག་རག་པ་ལ་བརྟེན་བྱས། ད་དཔེ་ཆ་བཞག་ན་ང་ཚོ་གློག་བརྙན་ཡིན་པ་ཡིན་ནའི་དཔེ་ཆ་བཞག་པ་ཡིན་ན་བོད་ནང་ལོ་བདུན་ཟེར་དེ་དང་ཨ་ནི་ཅིག་སྐུ་མདུན་ཟེར་དེ་ཚོ་ང་ཚོ། ད་ཅིག་བོད་པའི་གི་ཁྱབ་བསྒྲགས་ཅིག་ཆེ་ཤོས་འདྲ་བོ་ཅིག་འགྲོ་ཡ་དེ་ཚོ་ཅིག་ག་རེ་ཟེར་གློག་བརྙན་གི་ཅིག་ག་རེ་ཟེར་རེད། ཚད་མཐོ་ཤོས་འདྲ་བོ་དེ་ཚོ་ཡིན་པའི་སྐད་ཆ་རེད་བ། ད་ར་དེ་ཚོ་ཚང་བོད་པས་འབྲི་རྒྱུ་མ་རེད། ཨིན་ཇིས་འབྲི་རྒྱུ་རེད་ཚང་མ་ར། དེ་འདྲ་ཟེར་བ་ལ་དེ་ག་རང་ཁོ་རང་གི་ཅིག་ང་ཚོ་ལ་ཡ་ད་ངས་ད་ཅི་ད་ག་རང་རེད་འཚར་བཞིན་པའི་བུ་ཕྲུག་འདྲ་བོ་རེད་ཤག་ཟེར་ཞོར་ང་ཚོ་སྤྱི་ཚོགས་ལ་ཡ་ང་རང་འདྲ་བོ་ཡིན་ནའི་ལས་ད་ཅིག་གཏམ་བརྗོད་ཚན་པའི་འགན་འཛིན་ཡིན་ཟེར་བ་ཅིག་གོ་རེད་དེ་ཅིག་ཚད་དང་ལྡན་པའི་གཏམ་བརྗོད་ཞིག་ང་ལ་བྲིས་ལབ་ན་ང་བྲིས་ཐུབ་ས་མ་རེད། ད་ལྟ་ཡིན་ནའི་ཡ། དེ་འདྲ་ཡིན་ཟེར་བ་དེའི་གི་གནས་སྟངས་ཏན་ཏན་ཆགས་ཀྱི་འདུག་བསམ་གྱི་འདུག་ད་མ་འོངས་པ་ལ་དེའི་སྒང་ལ་ཡ་ཤུགས་སྐྱོན་མཁན་དང་གོམ་པ་རྒྱག་མཁན་ཡོད་པ་ཡིན་ན། ང་ཚོ་ལ་བཀའ་དྲིན་ཆེན་པོ་རང་ཡིན་བསམ་ཡས་མ་ཤོད་ཅིག་ད་ང་ཚོ་ཁྱེད་རང་ཚོས་འགྲིག་མ་རེད་ཟེར་གྱི་ཡོད་མ་རེད། ད་ཅིག་བོད་པའི་སྒྲུང་དེ་བོད་པ་རང་གིས་བཤད་ཐུབ་ན་ད་དེ་ལས་ཡག་ག་ཅི་ཡོད་མ་རེད་བསམ་གྱི་འདུག་ར། ང་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་འདིའི་སྒང་ལ་འདི་ལྷག་པ་ལགས་གསུངས་པ་ནང་བཞིན་ད་ལྷག་པ་ལགས་སྔོན་ནས་འདི་གསལ་བསྒྲགས་བཏང་ཚར་འདུག་བ། མང་ཚོགས་ནང་ལ་ཡ་གཏམ་བརྗོད་སྒྲུང་འབྲི་མཁན་ཡོད་ན་གནང་རོགས་བྱེད་ཟེར་བྱས། ང་རའི་སེམས་ནང་ལ་ལོ་ཤས་གོང་འདི་དྲན་སོང་། ཨ་ནི་ང་རས་ཀྱང་འདི་འདྲ་འདྲ་བོ་ཅིག་ལས་འགུལ་སྤེལ་དགོས་བསམ་དེ་ད་ཁྱེད་རང་གིས་གནང་ཚར་འདུག་བ། དེ་ནི་འདི་ང་ཚོའི་བོད་པའི་ནང་ལ་དངོས་གནས་དོན་དགོས་ཀྱི་འདུག་དང་པོ་ཨ་ལས་གཏམ་བརྗོད་རིང་པོ་བྲིས་ཡོད་མ་རེད། རྣམ་པ་ཚོས་ཀྱི་ཤོག་ལྷེ་ལྔ་ཞིག་བྲིས་གནང་དང་རེད་བ། ཤོག་ལྷེ་ལྔ་དེ་ང་ཚོ་སྐར་མ་5་འཁྲབ་ཐུབ་ཀྱི་རེད། དེ་ད་གཏམ་བརྗོད་འཁྲབ་ན་འགྲིག་རེད། གློག་བརྙན་བཟོས་ན་འགྲིག་རེད་བ། དེ་བྲིས་ཡས་དེ་ཚད་དང་ལྡན་པ་བྲིས་ན། གཏམ་བརྗོད་ལ་དེ་སྒྲུང་བྲིས་པ་ནང་བཞིན་མ་རེད། སྤུ་གུ་བྱིས་སྒྲུང་བྲིས་པ་ནང་བཞིན་མིན་པ་བྱས། ཁོ་འཁྲབ་སྟངས་ཀྱི་གཞི་རྒྱབ་ལྗོངས་ག་རེ་ཡིན་མིན་ཚང་མ་དེ་བཀོད་རེད་བ། ཨ་ནི་ཡུལ་ལྗོངས་རེད་བ། དེ་གི་ཨ་ནི་ག་རེ་ཟེར་དགོས་རེད། ད་དགོས་མཁོ་ག་རེ་ཡོད་མེད། ཨ་ནི་འཁྲབ་མི་གི་ག་རེ་ཡིན་མེད། དེ་གའི་ཚང་མ་གཞི་བྱས་ཡོད་ན་བྲིས་མཁན་དེ་གི་ཡང་ང་ཚོ་བོད་པའི་ན་ཚ་ཅིག་ག་རེ་སོ་སོ་བྲིས་ན་སོ་སོ་འཁྲབ་ཁྲིད་བྱེད་ཀྱི་ཟེར་གི་རེད་བ། སོ་སོ་འཁྲབ་ཀྱི་ཟེར་གི་རེད་བ། དེ་ན་ཚ་དེ་གནང་རྒྱུ་མི་འདུག་བྲིས་མཁན་དེ་གི་སྒྲུང་དེ་བྲིས། གཞན་པ་མཁས་དབང་ཁྱད་ལས་པ་ཅིག་ལ་འཁྲབ་ཁྲིད་བྱེད་མཁན་ཅིག་ལ་དེ་ཕུལ། ཨ་ནི་འཁྲབ་ཁྲིད་བྱེད་མཁན་དེ་གི་འདོད་པ་འགྲོ་སོང་ན་ཨ་ནི་འཁྲབ་མི་འཚོལ། ཨ་ནི་འཁྲབ་མི་དང་ད་དེ་ཚོ་ཆ་རྐྱེན་ཚང་མ་ནི་འདང་། ད་དེ་ང་ཚོ་རྡ་རམ་ས་ལ་རོགས་བྱས་ན་མི་རྣམ་དཔྱོད་ཡོད་མཁན་མང་པོ་འདུག་བ། ད་གཙོ་བོ་དེ་ང་ཚོ་ལས་བགོས་དེ་ཏག་ཏག་ཐེབས་ཀྱི་མི་འདུག་ཨ་ནི་ཏིས་ད་ང་ཚོ་ཁེངས་པ་ཆེ་དྲགས་ཡོད་ས་རེད། ང་ཚོའི་མི་རིགས་དེ་ཡང་ཏིས་ཡོན་ཏན་ཏིས་ཡོད་ན་ཁེངས་པ་ད་ག་སེ་བསྡད་ཀྱི་འདུག་ཨ་ནི་གཅིག་གི་འོག་ལ་གཅིག་བསྡད་མ་ཐུབ་འདི་འདྲ་ཡིན་པ་འདྲ། འདི་ང་ཚོ་ལག་ལེན་ལ་ཡ་ཡོང་གི་མི་འདུག་འདི་དཀའ་ངལ་དེ་ང་ཚོས་དེ་དང་པོ་དེ་ང་རང་སོ་སོ་མར་མ་ཕབ་བྱས་ནི་སོ་སོའི་གི་ཏིས་ཡོད་པ་དེ་ཕར་ཚུར་ང་ཚོ་མཉམ་རུབ་ཀྱི་ཐོག་ནས་གནང་ཐུབ་ཡ་དེ་འདྲ་འདུག་བསམ་གི། ད་འདི་ནས་ང་ཚོ་ཆེ་རུ་ཆེ་རུ་ཆེ་རུ་བཏང་ཆོག་རེད་བ། མི་ཡིས་བྱེད་དུས་ཙམ་པ་མིག་ཚ་སོ་སོ་བྱས་མེད་པ་ཡིན་ན་ཆོ་ཡོད་མ་རེད་བ་ང་ཚོ། ལྷག་པ་ལགས་ད་དུས་རྒྱུན་ནས་གཏམ་བརྗོད་སྒྱུ་རྩལ་གྱི་ཐད་ལ་ཡ་ད་དུ་ཕྱག་ལས་གནང་བསྡད་ཡོད་ར། ཁྱེད་རང་འདྲ་བོ་བྱས་པ་ན་ད་ཅིག་རང་དབང་མེད་མཁན་ཅིག་དང་རྒྱལ་ཁབ་མེད་མཁན་མི་ཅིག་གི་ངོས་ནས་ཨ་ནི་ཅིག་གཏམ་བརྗོད་སྒྱུ་རྩལ་གྱི་ཐོག་ལ་ཡ་ཕྱག་ལས་གནང་འདུག་ག་སོ་འཐབ་རྩོད་ཀྱི་ཐད་ལ་འགན་ག་འདྲ་འདྲ་བོ་ཞིག་འདུག་ཡང་དེ་ལ་གདོང་ལེན་དེ་ནས་ཡོང་དང་། ད་ངས་ཀྱི་ད་ཐོག་མ་ཉིད་ནས་ངས་གཏམ་བརྗོད་ཚན་པ་ལས་དེ་2011་ལ་བཙུགས་དུས་ནས་ཁོ་རང་ངས་ཀྱི་ང་ལ་གཏམ་བརྗོད་ཀྱི་རྒྱབ་ལྗོངས་ག་ཡི་གོ་ཆོད་མ་རེད། ང་ནི་ཆབ་སྲིད་རིག་པའི་སྒང་སློབ་སྦྱོང་བྱེད་ཀྱི་ཡོད་ཤག་ད་ཡིན་པའི་ནས་ཅིག་སོ་སོས་ཀྱི་ཅིག་ཧྥ་རན་སི་གི་གསར་བརྗེ་རེད། རྒྱ་གར་གྱི་རང་བཙན་འཐབ་རྩོད་རེད། དེ་འདྲའི་ནང་ལོགས་ལ་ཡ་ཅིག་ཉམས་ཞིབ་ཏིས་ཏིས་ད་གང་ཟག་ད་ཀློག་ཐུབ་མ་རེད། ཉམས་ཞིབ་ཏིས་ཏིས་བྱེད་དུས་ཙམ་པ་འདིའི་ནང་ལོགས་ལ་ཡ་ཅིག་གཏམ་བརྗོད་ཀྱི་ལམ་ནས་མི་མང་ལ་ཡ་ཅིག་གཅིག་སྒྲིལ་གྱི་ནུས་པ་རྒྱ་སྐྱེད་བཏང་ཡས་རེད། དེ་མ་ཡིན་པའི་གི་ཅིག་ག་རེ་ཟེར་དགོས་རེད། འཐབ་རྩོད་ཀྱི་ནུས་པ་གོང་འཕེལ་བཏང་ཡས་རེད། དེ་འདྲའི་ཧ་ཅང་ཤུགས་ཆེན་པོ་བྱུང་ཤག་ར། ཅིག་གཏམ་བརྗོད་འདི་ནི་ད་ངས་ཀྱི་འདི་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འདི་སྟོང་ཆ་ཆེན་པོ་ཞེ་པོ་ཞིག་མཐོང་སོང་། ཨ་ནི་འདི་འདྲ་ཡིན་དུས་སོ་སོ་ཅིག་དངོས་གནས་ཧང་སང་ཡག་འདིའི་ཐོག་ལ་ཡ་ཅིག་དགོས་འདུག་བསམ་ཡས་ཞིག་དང་དེ་འདྲའི་ཚོར་བ་ཞིག་སླེབས་བྱས་བཟོས་ཡིན། ད་འདི་ག་རེ་བྱས་ནས་བཟོས་ཡིན་ལབ་ན། འཐབ་རྩོད་ཟེར་ཡས་འདི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཅིག་སྒྱུ་རྩལ་རང་གི་ཐོག་ནས་ཅིག་གི་དཔེ་ཆ་བཞག་པ་ཡིན་ན། གཏམ་བརྗོད་ལྟ་བུ་ཡིན་ནའི་རེད། གླུ་གཞས་ལྟ་བུ་ཡིན་ནའི་རེད། རྩོམ་འདྲ་བོ་ཡིན་པ་ཡིན་ནའི་སྒྱུ་རྩལ་རང་གི་ཐོག་ནས་གལ་སྲིད་འཐབ་རྩོད་དེ་ལ་ཡང་ནུས་པ་ཞིག་བཏོན་པ་ཡིན་ན། ད་ནུས་པ་དེ་ལ་ཡང་བཀག་སྡོམ་བྱེད་ཧ་ཅང་དཀའ་ལས་ཁག་པོ་རེད་ཤག་ད་དཔེ་ཆ་བཞག་ན་ང་ཚོ་ཅིག་མི་གཅིག་གིས་མ་ཉན་ནས་གཅིག་གིས་ཉན་གྱི་རེད། དོ་སྣང་གཅིག་མ་སླེབས་ནས་གཅིག་གིས་སླེབས་ཀྱི་རེད་ར། ཨ་ནི་སྒྱུ་རྩལ་ཟེར་ཡས་དེ་གི་འཐབ་རྩོད་ཀྱི་ནང་ལོགས་ལ་ཡང་ཉམས་ཞིབ་བྱེད་ལས་ཧ་ཅང་གི་ཁྱད་པར་འགྲོ་གི་རེད། མི་རེ་རེ་གི་ཚོར་བ་མ་འདྲ་མ་འདྲ་གི་ཐོག་ནས་གོ་བ་མ་འདྲ་མ་འདྲ་ལེན་གྱི་རེད། ད་གཏམ་བརྗོད་འདྲ་བོ་ཡིན་ནའི་རེད། རྩོམ་འདྲ་བོ་ཡིན་ནའི་རེད། དེ་འདྲ་ཡིན་དུས་ཙམ་པ་ལ་མིའི་གི་བསམ་བློ་གི་གུ་ཡངས་པོ་འགྲོ་ཡ། བསམ་བློ་རྒྱ་སྐྱེད་འགྲོ་ཡ། འདི་མ་ཡིན་པའི་འཐབ་རྩོད་ཀྱི་ཐོག་ལ་ཡ་ཅིག་གོ་རྟོགས་ནུས་པའི་གསར་པ་ཅིག་སྟོན་ཐུབ་ཡ། ད་ཅིག་ང་ཚོ་དཔེ་ཆ་བཞག་ན་ང་ཚོས་གི་ཅིག་འཐབ་རྩོད་ཀྱི་ཐོག་ལ་ཡ་ཅིག་སྐད་ཆ་ཆུ་ཚོད་1་ཞེ་པོ་ངར་པོ་བཤད་པ་ཡིན་ནའི། གཏམ་བརྗོད་སྐར་མ་15་ཡག་པོ་ཞིག་འཁྲབ་པ་ཡིན་ན་གཏམ་བརྗོད་འདི་བློ་ལ་ཟུག་ག་ ཅིག་འཇགས་ག་ཨ་ནི་མི་གི་ཚོར་བ་རྣོན་པོ་ཐོག་ནས་མཐོང་ཐུབ་ཡ་ཅིག་ཡོད་དུས་ཙམ་པ་ལ། ཨ་ནི་དེ་གི་སྒྱུ་རྩལ་ཟེར་ཡ་དེ་གི་མི་ཁོ་རང་གི་རང་གཤིས་ཁོ་རང་ལ་མི་འདྲ་འགྱུར་བ་ཞེ་པོ་ཞིག་བཏང་གི་འདུག་ད་ཡིན་པ་ཡིན་ནའི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ད་གཏམ་བརྗོད་ཀྱི་སྒྱུ་རྩལ་འདྲ་བོ་ཡིན་ན་ད་ལྟ་འཚར་བཞིན་པའི་བུ་ཕྲུག་འདྲ་བོ་ཅིག་རེད། ད་ཅིག་གོ་རྟོགས་ཡོད་ལ་མ་ཡོད་ལ་འདྲ་བོ་ཅིག་ཡོད། ད་ད་ལྟ་ང་ཚོ་ཡིན་ནའི་སེམས་ཁྲལ་ཆེ་ཤོས་ད་ག་རང་བྱེད་དེ། ད་ཅིག་ད་ལྟ་ང་ཚོ་གཏམ་བརྗོད་དེ་སྟོན་དུས་ཙམ་པ་ལ་མི་མང་གིས་ཨ་ནི་ང་ཚོ་ལ་ཡ་ཅིག་གཟིགས་དུས་ཙམ་པ་ལ་ག་འདྲའི་ར་ཅིག་བྱས་ཡོང་བསམ་ཡ་ཅིག་ཡོད་ར། དཔེ་ཆ་བཞག་ན་ང་ཚོ་གཏམ་བརྗོད་ཟེར་ཡ་དེ་ཅིག་སྟོན་དུས་ཙམ་པ་ལ་རྒྱང་བསྒྲགས་མེད་པ་ག་ཡི་གོ་ཅིག་མེད་པ་སྡིངས་ཆ་སྒང་ནས་མར་སྟོན་དུས་ཙམ་པ་ད་འོག་ལ་གཟིགས་མོ་གཟིགས་མཁན་ཚོ་ཡིན་ནའི་ཐུགས་འགན་བཞེས། ལྟད་མོ་འཁྲབ་མཁན་ཚོ་ཡིན་ནའི་སོ་སོས་ཡག་པོ་འཁྲབ། གཟིགས་མོ་གཟིགས་མཁན་ཚོས་ཀྱི་ཐུགས་འགན་བཞེས། ཁ་པར་དང་ག་ཡི་གོ་ཅིག་སྐད་ཆ་མེད་པ་འཇམ་ཐིང་གཟིགས་བཞུགས་ཀྱི་འདུག་བ། སྤྱིར་བཏང་འགྲོ་སྟངས་འདིར་འདུག་ཨ་ནི་གོ་བ་དེ་གཏུག་འདུག་ད་ཡིན་ན་ང་རང་ཚོ་ཚང་མ་ཡང་ཅིག་སྤུ་གུ་དང་ཆ་ཚང་ཡར་ཁྲིད་ཡོང་དེ་བ་བརྙན་པར་ཟ་གི་ཟ་གི་ཁ་པར་བཏང་གི་བཏང་གི་དེ་འདྲའི་བྱེད་དུས་ཙམ་པ་ཡང་འདི་གཏམ་བརྗོད་འདི་ལ་ད་ད་རེས་ང་ཚོའི་གཏམ་བརྗོད་འདི་ལ་ད་བོད་པ་ལ་སྟོན་དུས་ཙམ་པ་དཀའ་ངལ་ཆེ་ཤོས་འདི་འཕྲད་མ་ཡོང་བསམ་པའི་གི་སེམས་ཁྲལ་ར་ཞིག་འདུག་ར། ད་རེས་ཀྱི་སྡིངས་ཆ་འདི་བརྒྱུད་ཅིག་རྣམ་པ་ཚོས་འདི་ཐོག་ལ་ཐུགས་འགན་བཞེས་རོགས་གནང་ཞེས་ཞུ་དགོས་བསམ་སོང་། ད་ ཡང་ད་གཏམ་བརྗོད་གཏམ་བརྗོད་འདི་ཡང་ད་ང་རང་ཚོ་བོད་དོན་ཐོག་བོད་པའི་གི་ད་འཐབ་རྩོད་ཀྱི་ཐོག་ལ་ཡ་100%འབྲེལ་བ་ཞེ་པོ་ཤུགས་ཆེན་པོ་རེད། ཁོ་རང་སྒྲུང་ཁོ་རའི་ནང་ད་ང་ཚོ་ཞེ་པོ་བཤད་མ་དགོས་པའི་ཐོག་ནས་གལ་སྲིད་རྣམ་པ་ཚོས་གིས་གཟིགས་པ་ཡིན་ན། དེ་ནང་ནས་མང་པོ་ཞིག་གཟིགས་ཐུབ་ཀྱི་རེད། ད་ནི་ང་ཚོས་གི་ད་ལྟ་གཏམ་བརྗོད་འཁྲབ་པའི་སྐབས་ལ་ཡ་དེ་ནང་གཏམ་བརྗོད་འཁྲབ་པའི་གཅིག་པུ་ཅིག་ཁྱེད་རང་ཚོ་གཟིགས་ཡ་མིན་པ། གཏམ་བརྗོད་ཟེར་མཁན་དེ་འདྲ་ཅིག་འཁྲབ་པའི་དེ་ཐོག་ལ་ཡ་དེ་སྒང་ལ་རྒྱབ་ལ་ཡ་ལས་ཀ་མང་པོ་ཅིག་བྱེད་དགོས་ཀྱི་ཡོད་པ། གྲ་སྒྲིག་མང་པོ་ཅིག་བྱེད་དགོས་ཀྱི་ཡོད་པ། ཡང་འདི་ནང་སྦྱང་ཡ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་གཟིགས་མོ་གཟིགས་མཁན་ནང་ལ་ཡང་ཚང་མ་ལ་ད་ཐུགས་ཕན་གསོས་ཀྱི་མ་རེད་དེ། དམིགས་བསལ་གྱི་གཏམ་བརྗོད་ཟློས་གར་དང་གློག་བརྙན་ཟློས་གར་ལས་ཀ་བྱེད་འདོད་ཡོད་མཁན་ཅིག་མ་གཞོན་སྐྱེས་ནང་ནས་དེ་འདྲ་ལ་ཡ་ལོ་དབྱིངས་ཡོད་མཁན་དེ་འདྲ་ཡོད་ན། ལྟད་མོ་འདི་ལྟ་བའི་སྐབས་ལྟད་མོ་ཙམ་མ་ཡིན་པ་འདི་ནང་ལྟད་མོ་འདི་ཚང་མ་ཡག་པོ་ཡོང་ཡ་ལ་ཡ་ཆ་རྐྱེན་ག་རེ་ག་རེ་འདུག་རེད་བ། དེ་ཚོ་ཚང་མ་རྟོགས་པ་བྱེད་ཐུབ་ཡ་མང་པོ་ཅིག་ཡོད། ད་ད་རེས་འདི་ན་དམིགས་བསལ་ནམ་རྒྱུན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གཏམ་བརྗོད་དང་མ་འདྲ་བ་རེད། སྒྲ་དེ་ཚོ་ཐོན་ཡོང་དུས་སྒྲ་དཔེ་དུས་ཚོད་ལ་ཏག་ཐོན་རེད་བ། དཔེ་སྐར་ཆ་གཅིག་ཀྱང་ཁྱད་པར་མེད་པ་དེ་འདྲའི་ཁྱད་པར་དེ་འདྲ་གཟིགས་ཀྱི་རེད། རྣམ་པ་ཚོ་དོ་སྣང་སྤྲད་པ་ཡིན་ན། ཨ་ནི་མི་སྐད་ཆ་བཤད་མཁན་ཡིན་ན་ཡང་དེ་བ་ལ་ཡ་ཁ་པར་དང་གང་མེད་ན་ཡང་སྐད་ཤུགས་དེ་ཚོ་ཕ་ག་ཏག་ཏག་མི་མཐའ་མ་དེ་བར་དུ་གོ་ཐུབ་ཡ་དེ་འདྲ་ཡོང་གི་རེད། ཨ་ནི་ཅིག་གི་གློག་ཡིན་ན་གློག་དེ་ཚོ་ཡིན་ན་ཅིག་ཚོན་ཁྲ་དེ་ཚོ་ག་འདྲས་འགྲོ་གི་འདུག་གློག་འབར་ཡ་གི་གནས་སྟངས་ཚོ་ཡིན་ན་ཅིག་ཞོགས་ཀས་ཉིན་གུང་དགོང་དག་དེ་འདྲས་ལ་དཔག་པའི་གི་གློག་ག་རེ་བཏང་གི་འདུག་དཔེར་ན་ད་ཆ་རྐྱེན་མང་པོ་ཅིག་རྣམ་པ་ཚོ་གི་ཚོར་བ་སླེབས་ཐུབ་ཡ་དེ་འདྲ་མང་པོ་དེ་ནང་ནས་ད་དོ་སྣང་སྤྲད་མཁན་བྱས་ན་ཡང་དེ་ནང་ནས་ཤེས་ཡ་མང་པོ་ཅིག་ཡོད་རེད་བསམ་གི་ཡོད། སྒྱུ་རྩལ་ཐོག་ལ། ལྷག་པ་ལགས་ད་ད་ནི་གི་གཏམ་བརྗོད་ཆེན་མོ་རོ་ལ་དེ་དེ་ཨ་ནི་ཅིག་ད་ལྷག་པ་ལགས་ཀྱི་ད་ལྟ་ང་རང་ཚོ་བོད་ཀྱི་ཟློས་གར་ཚོགས་པ་མཉམ་དུ་ལ་ཡ་ཟུང་འབྲེལ་གྱི་ཐོག་ནས་འདུག་ཟེར་ནས་ད་ད་ལྟ་འདུག་འཁྲབ་སྟོན་གནང་བ་དང་ཆ་ཚང་ཆགས་འདུག་གོ་རོ་ལ། ཁྱེད་རང་གིས་ཡང་བོད་གཞུང་ནས་ད་ལྟ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་དེ་འདྲའི་གི་མཉམ་དུ་ཕྱག་ལས་གནང་ཡ་གི་བསམ་བློ་དེ་ག་འདྲས་སླེབས། ད་འདི་དོན་དག་གཉིས་རེད། ད་གལ་ཆེ་ཤོས་འདྲ་བོ་དེ་ག་རེ་ཟེར་ན། ཐོག་མར་ང་རང་གི་བསམ་བློ་ནང་ལོགས་ལ་ཡ་ད་ཅིག་བོད་ཀྱི་གཏམ་བརྗོད་ཚན་པ་ལ་ནི་ང་རང་རེད། ཨ་ནི་ང་ཚོ་ཅིག་ང་ཚོ་ལ་ཡ་མི་ཆ་དང་བདག་ཉིད་ཤེས་པ་དང་དེ་བ་ལ་ཅིག་མཐུན་རྐྱེན་ཚང་མ་འཛོམས་པ་ཅིག་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་ང་ཚོ་ཧེ་རི་དང་ང་གཉིས་ཨ་ནི་གྲོས་བསྡུར་བྱེད་ཅིང་ད་ཅིག་མཉམ་ལས་ཅིག་འཚོལ་དགོས་ན་ཨ་ནི་སུ་འཚོལ་དགོས་འདུག་ཟེར་གྲོས་བསྡུར་བྱེད། ད་གྲོས་བསྡུར་བྱེད་དུས་ཙམ་པ་ལ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། ཨ་ནི་གཞོན་ནུ་ལྟ་བུ་ཡོད་རེད། གཞོན་ནུ་འདྲ་བོ་ཡིན་ན་ས་གནས་མང་པོ་ཡོད་རེད། ང་དང་པོ་འདི་འདྲའི་འདྲ་བོ་བསམ་སོང་། ད་ཡིན་པ་ཡིན་ནའི་མཐའ་མ་དེ་ལ་ཡ་མཐུན་རྐྱེན་དང་ཚང་མའི་ཐོག་ནས་ད་ཅིག་ཟློས་གར་ལས་ལྷག་ག་ཅིག་མཐོང་མ་སོང་ར། ཨ་ནི་འདི་ནས་ཀྱི་ཨ་ནི་ཅིག་སོ་སོའི་བསམ་བློའི་ནང་ལ་གལ་སྲིད་ཟློས་གར་མཉམ་པོ་མཉམ་ལས་བྱས་པ་ཡིན་ན་མ་འོངས་པ་ལ་ཡ་དངོས་གནས་ང་རང་ཚོ་རང་གི་ད་ལྟ་ད་ཅིག་ང་ཚོ་ཕྱིའི་གི་ཨ་ནི་མི་སྣ་མང་པོ་ཅིག་གི་མཐུན་འགྱུར་རོགས་རམ་ལ་བརྟེན་བྱས་ད་ང་ཚོ་ད་ལྟ་གཏམ་བརྗོད་འདི་ད་ཐོག་མ་ཅིག་ད་གསར་སྤེལ་བྱེད་དགོས་ར། ཡིན་པ་ཡིན་ནའི་ད་ཅིག་མ་འོངས་པ་ལ་ཡ་ད་ཅིག་ཟློས་གར་ལྟ་བུ་ཅིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་མི་ཆ་ཡིན་ནའི་རེད། མཐུན་རྐྱེན་ཡིན་ནའི་རེད། ཚང་མ་འཛོམས་ཡོད་དུས་ཙམ་པ་ལ་བོད་པ་རང་གི་ངོས་ནས་གཏམ་བརྗོད་དེ་འདྲའི་མང་པོ་སྒྱུ་རྩལ་དེ་འདྲའི་མང་པོ་ཅིག་བོད་པའི་གི་ལོ་རྒྱུས་འདི་གའི་ཚང་མ་འཛམ་བུ་གླིང་ལ་ཡ་འགྲེམས་སྤེལ་བྱེད་ལ་རང་གི་ཁྱེར་བྱས་ད་ས་ཕྱོགས་མང་པོ་ཞེ་པོ་ཅིག་ལ་འགྲོ་ཐུབ་པ་ཡིན་ན་ཧ་ཅང་ཡག་པོ་ཡོང་ས་རེད། ད་རེས་ཀྱི་གཏམ་བརྗོད་འདི་ཨ་ནི་ཅིག་ཟློས་གར་མཉམ་པོ་མཉམ་ལས་བྱས་པ་ཡིན་ན་བོད་ཀྱི་ཟློས་གར་གྱི་སྒྱུ་རྩལ་པ་ཚོ་ལ་ཡིན་ནའི་ཉམས་མྱོང་ཅིག་རེད། ཨ་ནི་དེ་བ་ལ་ཡ་ལས་བྱེད་ཚོ་ཡིན་ནའི་ལས་ཨ་ནི་ཉམས་མྱོང་རེད། དེ་འདྲའི་ཉམས་མྱོང་མང་པོ་ཞིག་རྙེད་དུས་ཙམ་པ་ཨ་ནི་མ་འོངས་པ་ལ་ཡ་ལས་དོན་བྱ་ཕྱོགས་སྤེལ་ཕྱོགས་ཐོག་ལ་ཡ་ཧ་ཅང་གི་རླབས་ཆེན་པོའི་ཨ་ནི་ཅིག་ཐུགས་ཕན་གསོས་ས་རེད་བསམ་བྱས། ཨ་ནི་ཅིག་ད་ག་རང་གི་ཨ་ནི་ཅིག་དཔེ་ཁོ་རང་མཐའ་གཅིག་ཉིད་དུ་ཨ་ནི་རེ་བ་ཁོ་རང་བརྒྱབ་བྱས་ཨ་ནི་འདུག་སེ་ང་ཚོ་ཕལ་ཆེར་ལོ་གཅིག་འགོར་རེད། མཉམ་ལས་བྱ་ཡག་ག་ཅིག་ལ་ནི་ཟློས་གར་གྱི་དབུ་འཛིན་པར་ར་ཅིག་བརྗེ་པོ་མང་པོ་བརྒྱབ་བྱས་སོང་། དེ་འདྲ་ཡིན་དུས་ད་ལོ་གཅིག་འགོར་རེད་དེ་མཐའ་མ་དེ་ལ་ད་ཅིག་གྲུབ་འབྲས་ལེགས་གྲུབ་འདྲ་བོ་སོན་བྱས་ཨ་ནི་ང་ཚོ་མཉམ་ལས་བྱུང་། དེའི་ནང་ལོགས་ལ་ཡ་ད་ཅིག་ཟློས་གར་འཁྲབ་ཁྲིད་འགན་འཛིན་བསམ་གཏན་ལགས་རེད། དྲུང་ཆེ་བསོད་ནམས་ལགས་རེད། ཁོང་རྣམ་གཉིས་ཀྱིས་ད་ཐོག་མ་ཉིད་ནས་ཧང་སང་ཡག་གི་ད་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་སྤྲད་ནས་དེ་ལ་ད་ཡིན་གཅིག་མིན་གཅིག་ང་ཚོ་མཉམ་རུབ་བྱེད་དགོས་འདུག་ཟེར་དུས་ཨ་ནི་ང་ཚོ་ད་རེ་བ་འདུག་བསམ་བྱས་མུ་མཐུད་དབུ་འཛིན་ག་ཚད་བྱས་པ་ཡིན་ནའི་རྟག་པར་ཡར་འགྲོ། ཨ་ནི་ཁོང་རྣམ་གཉིས་ཀྱིས་རྒྱབ་སྐྱོར་གནང་གིན་གནང་གིན་བྱས་ཨ་ནི་ང་ཚོ་མཉམ་ལས་ཡག་པོ་ཞིག་བྱུང་སོང་། ཨ་ནི་ད་ལྟ་གཏམ་བརྗོད་འདི་དང་འབྲེལ་བའི་ཐོག་ནས་ཡང་ཅིག་འགྲོ་གྲོན་བྱུང་དགོས་རེད་བ་ལ། ཁ་སང་ཟློས་གར་གྱི་ད་ལྟ་དབུ་འཛིན་གྱི་གསར་འགོད་གསལ་བསྒྲགས་དེའི་ཐོག་ལ་ཡ་50%ཅིག་ཨ་ནི་བོད་མིའི་སྒྲིག་འཛུགས་ནས་འདུག་བྱས་ནས་གནང་གི་ཡོད་འདུག་གསུངས་ཙང་དེ་ག་འདྲ་ཆགས་ཡོད་རེད། ང་ཚོ་ཟློས་གར་གྱི་ཚོགས་གཙོའི་ལས་ཚབ་ད་ལྟ་བསོད་ནམས་ལགས་བྱས་ཨ་ནི་ང་ ང་གཉིས་གཉིས་ཡར་བཅར་བྱས་ཨ་ནི་སྲིད་སྐྱོང་ལ་ཞུ་དུས་ཙམ་པ་སྲིད་སྐྱོང་ཡིན་པ་ཡིན་ནའི་ད་ཅིག་དངོས་གནས་ཟློས་གར་གྱི་གནའ་སྔ་མོ་ནས་དམིགས་ཡུལ་ཡོད་སྐྱོ་ཅིག་རེད་བ། དམིགས་ཡུལ་ད་ཅིག་བོད་ཀྱི་གཏམ་བརྗོད་ཟློས་གར་ཚོགས་པ་ཟེར་དང་པོ་ཐོག་མ་ཉིད་ནས་རྒྱལ་བ་རིན་པོ་ཆེ་འདི་འདྲའི་གི་ཨ་ནི་ཅིག་མཚན་ཞིག་གནང་ཡོད་དུས་ཙམ་པ་ལ་ད་འདི་འདྲའི་ཅིག་གྲུབ་མ་ཐུབ་ནས་རྒྱུན་རིང་པོ་ཞིག་ལྷག་ཡོད་ཡིན་དུས་ཨ་ནི་ལོ་རྒྱུས་འདི་གའི་ཆ་ཚང་ཡར་ཅིག་ཞུས་བསོད་ནམས་ལགས། ཨ་ནི་ང་ཚོའི་གི་གཏམ་བརྗོད་ཀྱི་ད་ཅིག་འཆར་གཞི་དང་དམིགས་ཡུལ་འདི་གའི་ཆ་ཚང་ཞུས། ཨ་ནི་སྲིད་སྐྱོང་གི་ཐོག་ནས་ནི་འགྲིག་གི་རེད། ད་ཡིན་པ་ཡིན་ནའི་མ་དངུལ་ཆ་ཚང་ང་ཚོས་འགྲོ་སོང་བཏང་ཐུབ་མ་རེད། ཨ་ནི་ཡིན་པ་ཡིན་ནའི་བརྒྱ་ཆ་ཕྱེད་ཀ་ཅིག་ང་ཚོས་འབད་བརྩོན་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོས་ཀྱི་ཕྱེད་ཀ་ཞིག་བསམ་བཏང་གསུངས་སོང་། ད་དེ་འདྲའི་དེ་འདྲ་ཅིག་ནི་ཨ་ནི་ང་ཚོ་ཅིག་ཆོག་མཆན་ཞིག་ཐོབ་རེད། ད་ཡིན་པ་ཡིན་ནའི་དེ་དུས་ཀྱི་ཕྱེད་ཀ་དེ་ག་ལ་ན་ང་ཚོ་ཤོག་གུའི་སྒང་བྲིས་བཞག་ཡོད་མ་ཚད་དེ་ར། ད་ཡིན་པ་ཡིན་ནའི་ད་ལྟ་ལས་ཀ་དངོས་འགོ་ཡུ་བཙུགས་ཡོང་དུས་ཙམ་པ་ལ་ད་དཔེ་འགྲོ་སོང་དེ་ལས་དཔེ་ཆེ་འགྲོ་གི་འདུག་ར། ད་ཡིན་པ་ཡིན་ནའི་ད་གཞུང་གི་གསོལ་རས་གནང་དགོས་ད་ཡ་ང་ཚོ་བཀའ་དྲིན་ཆེན་པོ་ཡིན་བསམ་བྱས་ད་ད་ག་རང་ཞུས། ཨ་ནི་ད་ད་དུང་འགྲོ་སོང་ཆེ་འགྲོ་གི་འདུག་གས། ད་ང་ཚོ་མུ་མཐུད་ག་ལེ་ག་ལེ་ད་ཅིག་ག་འདྲ་བྱུང་ནའི་ཅིག་ཐབས་ཤེས་ཤིག་བཏང་བྱས་ད་ཅིག་རོགས་པ་ག་ས་ག་ནས་ཞུ་དགོས་བསམ་དུས་ད་ལྟ་ཧེ་རི་ཁོ་རང་བརྒྱུད་ནས་ཡིན་ནའི་ལས་འཇར་མ་ནི་འདི་བ་རེད། ག་ས་ག་ནས་ང་ཚོ་ལ་ཡ་ཕྱག་རོགས་རླབས་ཆེན་པོ་བྱུང་ཡོད་རེད། ད་ལྟ་ཡོད་བརྒྱ་ཆ་ཕལ་ཆེར་ད་བརྒྱ་ཆ་70་ཙམ་འདྲ་བོ་ཅིག་ད་70 80་ཙམ་ད་ང་75་ཙམ་འདྲ་བོ་ང་ཚོ་ད་ལྟ་ཡོད་རེད་མ་རྩ། ད་ཡིན་ནའི་བརྒྱ་ཆ་25 30་འདྲ་བོ་ཅིག་ད་ང་ཚོ་ད་ལྟ་ད་དུང་མུ་མཐུད་ནས་འབད་བརྩོན་ཞུ་དགོས་འདུག་ར། ཨ་ནི་འདི་ཅིག་ད་ལྟའི་གི་བྱང་ཕྱོགས་ཀྱི་འཁྲབ་སྟོན་དེ་ཚར་བ་དང་ཡང་ཅིག་འབད་བརྩོན་ཏོག་ཙམ་ཞིག་ཞུ་དགོས་བསམ་སོང་། ད་ང་རང་ཚོའི་བོད་པའི་གི་ད་ལྟ་ཅིག་ད་བཙན་བྱོལ་གཞུང་གི་གནང་སྐྱོར་མི་ཞུ། བོད་མི་རང་གི་ངོས་ནས་ད་ཅིག་དེ་ལ་ཡ་ད་ལྟ་ཕྱག་རོགས་གནང་རོགས་གྱིས་ཟེར་ནས་ང་ཚོས་གི་དེ་གསལ་བསྒྲགས་ག་ཞུས་ཡོད་མ་རེད། ད་ཡིན་ནའི་ཅིག་བོད་པ་རང་གི་ཅིག་ཕྱག་རོགས་གནང་པ་ཡིན་ན་ཡང་དེའི་ནང་བོད་མི་ཚོས་གི་ཅིག་མཐུན་འགྱུར་མཉམ་རོགས་ཞུ་རྒྱུ་འདྲ་བོ་ཞིག་ཡོད་ན་སྙིང་རྗེ་མོ་འདྲ་བོ་ཞིག་མཐོང་ས་རེད་བསམ་སོང་། ད་ལྟ་སྦྱིན་བདག་ཚང་མ་ཨིན་ཇི་རྒྱག་མཁན་ཡོད། འདི་ཡང་འདི་ཞིག་རེ་བ་ཅིག་ད་ལྟ་ཞུ་དགོས་བསམ་གྱི་འདུག་ཅིག་མི་མང་ལ་ཡིད་ཆེས་འདྲ་བོ་ཅིག་ཡོད་ར། ཕལ་ཆེར་གནང་གི་རེད་བསམ་གྱི་འདུག་དེའི་ཐོག་ལ་ཡང་སྤྱི་བཏང་གི་ད་མི་མང་ཚོས་ཀྱི་ཡང་ཕྱག་རོགས་གནང་འདོད་ཡོད་པ་ཡིན་ན་ང་ཚོ་གཟིགས་ཕུད་འདི་ག་ཕུལ་བའི་སྐབས་ལ་ཡང་རིན་མེད་ཡིན་པ་སོང་ཙང་། འདི་གཙོ་བོ་དམིགས་ཡུལ་འདི་ང་རང་ཚོ་གཟིགས་མོ་གཟིགས་མཁན་ཚོས་ཀྱི་ད་གཟིགས་མོ་འདི་གཟིགས་བྱས་འདི་གི་ཅིག་ཁེ་ཕན་ག་རེ་འདུག་རེད་བ། བོད་པའི་གི་སྤྱི་བཏང་གི་གནད་དོན་ཐོག་ལ་ཡང་ག་གི་ཅིག་གི་ང་རང་ཚོ་ལ་ཡང་ཅིག་ཕན་ཐོགས་ཡོང་གི་ཡོད་མེད་དེ་གཟིགས་ཀྱི་རེད་བ། ཨ་ནི་དེ་དུས་རྣམ་པ་ཚོ་སོ་སོའི་སྤུ་གུ་ག་ཚོད་སྤྲོ་ན་སྤྲོ་ས་ཡོད་རེད་ཞུ། ད་ལྟ་རྣམ་པ་ཚོ་སྐོར་སྐྱོད་ག་པར་ག་པར་ཕེབས་ཡ་འཆར་གཞི་ཡོད་ན། རྒྱ་གར་གཅིག་པོ་ཡིན་པ་ན་ཡང་ག་པར་ཕྱིའི་རྒྱལ་ཁབ་ནས་ཡོད་ན། ད་འདི་འདི་རེད། ང་ཚོ་གཟིགས་འབུལ་ཞུ་ཡ་དེ་སྤྱི་ཟླ་10པའི་ཚེས་1ལ་ཡ་ད་ཅིག་ང་རང་ཚོའི་གི་མཛད་གཙོ་རྣམ་པ་ཚང་མ་ལ་ཡ་གཟིགས་འབུལ་ཞུ་ཡ་བྱས། ད་ཅིག་གཞུང་འབྲེལ་མ་ཡིན་པ་རེད། གཞུང་འབྲེལ་རེད། ཚང་མས་མཛད་གཙོ་རྣམ་པ་ལ་ཡ་བོད་ཀྱི་ཟློས་གར་ཚོགས་ཁང་ནང་ལ་ཡ་གཟིགས་འབུལ་དེ་སྤྱི་ཟླ་10པའི་ཚེས་1ལ་ཞུ་ཡ་བྱས། ཨ་ནི་སྤྱི་ཟླ་10པའི་ཚེས་2ལ་ཡ་མི་མང་ལ་ཡ་ཨ་ནི་གཟིགས་འབུལ་ཞུ་ཡ་བྱས། ཨ་ནི་སྤྱི་ཟླ་10པའི་ཚེས་པ་3ལ་ཡ་ད་ལྟ་ང་ཚོ་རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་འཛིན་གྲྭ་10པ་ཡིན་དང་ཨ་ནི་དགེ་ལས་རྣམ་པ་ལ་ཡ་གཟིགས་འབུལ་ཞུ་ཡ་བྱས། ཨ་ནི་འདི་གྲུབ་པ་དང་ཨ་ནི་ང་ཚོ་སྦིར་གཞིས་ཆགས་ལ་ཕར་ཐོན། ཨ་ནི་སྦིར་ལ་ཨ་ནི་ཅིག་ད་ལྟ་སུ་ཇཱ་བོད་ཁྱིམ་གྱི་ཚོགས་ཁང་ནང་ལོགས་ལ་ཡ་ཨ་ནི་ཅིག་མི་མང་དང་སློབ་ཕྲུག་མཉམ་པོ་གཟིགས་འབུལ་ཞུ་ཡ་བྱས། ཨ་ནི་དེ་ནས་ང་ཚོ་ཕར་ཅོན་ཏ་ར་ལ་ཨ་ནི་བོད་ཁྱིམ་གྱི་ཡང་སློབ་གྲྭའི་གི་ཚོགས་ཁང་ནང་ལོགས་ལ་ཡ་ད་ལྟ་ཅོན་ཏ་ར་གི་མི་མང་དང་བོད་ཁྱིམ་གྱི་སློབ་ཕྲུག་ཚོ་ལ་ཡ་གཟིགས་འབུལ་ཞུ་ཡ་བྱས། ཨ་ནི་འདི་གྲུབ་པ་དང་ཨ་ནི་ང་ཚོ་མར་ལྡི་ལི་ལ་ཕྱིན། ཨ་ནི་ལྡི་ལི་ལ་ཡ་ད་ལྟ་རྒྱ་གར་གྱི་ད་ལྟ་འཁྲབ་སྟོན་ཁང་ཤྲི་རམ་སེན་ཊར་ཟེར་ཅིག་ཡོད་རེད། དེ་ལ་ཡ་ཨ་ནི་འཁྲབ་སྟོན་ཞུས། ཨ་ནི་འདི་འཁྲབ་སྟོན་ཞུས་ཚར་བ་དང་ཨ་ནི་ང་ཚོ་ལྡེ་ར་ལྡུན་ལ་ཡ་བདེ་སྐྱིད་གླིང་གཞིས་ཆགས་ལ་ཡ་འཁྲབ་སྟོན་ཞུས། ཨ་ནི་དེ་ནས་མ་སུ་རི་བོད་ཁྱིམ་ལ་འཁྲབ་སྟོན་ཞུས། ཨ་ནི་དེ་ནས་ཨ་ནི་ང་ཚོ་ཚུར་ཡོང་། ཨ་ནི་གཏམ་བཟང་ང་འདྲ་བོ་ཅིག་ལ་ད་ལྟ་ང་ཚོ་འདི་རེད་ཤག་ད་ལྟ་མུམ་བྷའི་ལ་ཡ་ད་ལྟ་པྲི་ཐི་བི་ཐེ་ཊར་ལ་ད་རྒྱ་གར་ནང་ནས་ཅིག་གཏམ་བརྗོད་ཁང་ཆེ་གྲས་ཀ་ཞིག་རེད། དེ་ལ་ཡ་ཨ་ནི་སྤྱི་ཟླ་11གི་ཚེས་པ་9ལ་ཡ་ད་ལྟ་ང་ཚོ་འཁྲབ་སྟོན་ཞུ་ག་ཤོག་ཟེར་ཁོ་རང་ཚོས་ཀྱི་འདེམས་སྒྲུག་གནང་ཤག་ད་ལྟ་ཁོ་ཚོ་མི་སྒེར་གཏམ་བརྗོད་ཀྱི་དུས་སྟོན་ཆེན་པོ་ཞིག་ཚོགས་འདུག་ལོ་ལྟར་རེ་བཞིན། ད་དུས་སྟོན་འདི་ནང་ང་ཚོ་གཏམ་བརྗོད་དུ་ཚུད་ཤག་ད་བཀྲ་ཤིས་པོ་རེད་ཤག་ད་ཐོག་མ་དང་པོ་ཁོ་རང་ཚུད་ར། གཅིག་ནས་ད་ཅིག་ད་ད་ལྟ་ཅིག་ང་ཚོ་སྔོན་མ་ཡིན་ན་ང་ཚོ་གནོན་ཤུགས་ཞེ་པོ་ར། ད་ཅིག་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་དང་འདི་རེད། ད་དེང་སང་ཏོག་ཙམ་འདི་འདྲའི་གི་རྐྱེན་པས་ཡིན་ན་གང་ཤེས་ད་ང་ཚོ་འདི་ལ་ཚུད་ཤག་ར། ད་འདི་ཧང་སང་ཡི་བཀའ་དྲིན་ཆེན་པོ་རེད་ཤག་ད་འདི་ལ་ཅིག་འགྲོ་ཡ་བྱས། དེ་ནས་ད་དེ་ལས་ཡང་ཡག་ཅིག་གོ་བ་ལ་ཡ་ད་ལྟ་ང་ཚོ་གཏམ་བརྗོད་ཀྱི་ཡང་ཅིག་འདུ་འཛོམས་ཆེན་པོ་ཞིག་འདུག་ར། སྤྱི་ཟླ་12ཀྱི་ཚེས་པ་15ལ། ད་དེ་ལས་ང་ཚོ་ཚུད་ཤག་ར། ད་ཡིན་མིན་ནས་དེ་ཚོ་ཚང་མ་ལ་ཡ་ད་ཅིག་འདུ་འཛོམས་ཆེན་པོ་དེ་ཚོར་ཚུད་དུས་ཙམ་པ་ལ་འགྲོ་སོང་ཡང་ཆེན་པོ་འགྲོ་གི་འདུག་ར། ད་དེ་ཚོ་ང་ཚོ་ག་ལེ་ག་ལེ་ད་ཅིག་ཚུད་པ་དེ་ད་ང་ཚོ་གི་ད་བློ་ཁོག་བཙོང་བྱས་ང་ཚོ་ཡོང་གི་ཡིན་ཐུགས་རྗེ་གནང་ཟེར་ལབ་ར། ད་ཁོ་རང་ཚོས་ཀྱི་ང་ཚོར་ཅིག་འགྲོ་སོང་ཅིག་བཏང་ཡ་ཅིག་གནང་ཡ་ད་གནང་གི་རེད། ཚུར་དེ་ཚུད་ཡ་དཀའ་ལས་ཁག་པོ་འདུག་ར། ད་ཡིན་ནའི་ང་ཚོའི་ངོས་ནས་ཀྱི་ཕར་ཅིག་འགྲོ་སོང་ཏོག་ཙམ་ཏོག་ཙམ་བཏང་དགོས་འདུག་ར། ད་དེ་ཚོ་ལ་ཡ་ཏོག་ཙམ་ད་ང་ཚོས་འགྲོ་སོང་ད་ད་ཅིག་རེ་བ་ཅིག་བརྒྱབ་ན་རག་གི་རེད་བསམ་བྱས། ད་ང་ཚོ་དེ་ཚོ་ལ་ཡ་འདུ་འཛོམས་དེ་ཚོ་ལ་ཡ་ད་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་རྒན་ལགས་འདྲ་བོ་ཡིན་ན་ཕར་སྤྱི་ཟླ་11ལ་ཕར་ལོག་ཡང་སྤྱི་ཟླ་12ཚུར་སླེབས་བྱེད་དགོས་ར། དེ་ཚོ་ཚང་མ་དངོས་གནས་ཏོག་ཙམ་ང་ཚོ་ངོས་ནས་ད་ཅིག་བློ་ཁོག་བཙོང་བྱས་བྱས་གོ་སྐབས་དེ་འདྲ་རག་དུས་ད་མ་གློད་བྱས་ནས་འགྲོ་ཡ་ད་ལྟ་ཕར་ཚུར་འཆར་གཞི་དེ་འདྲ་འདྲ་བོ་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཅིག་སྤྱི་ཟླ་གསུམ་པ། འདམ་ཆུ་ནས་ཡང་ང་ཚོ་སྦྱོང་བརྡར་འགོ་ནས་ཏོག་ཙམ་བྱས། ཨ་ནི་དེ་ནས་རྒྱ་གར་ལྷོ་ཕྱོགས་ཀྱི་ད་ལྟ་སྦེང་ལོར་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་ཅེ་ནའི་ལ་ཡ་ད་ལྟ་འབད་བརྩོན་ཞུ་གི་ཡོད། ད་ལྟ་ཅིག་ཡོད་ར། ཨ་ནི་དེ་བྱས་ཨ་ནི་དེ་ནས་མུམ་བའི་ལ་ཡང་བསྐྱར་ང་ཚོ་འགྲོ་གི་རེད། ཨ་ནི་དེ་ནས་པུ་ནེ་ལ་ཡ་ང་ཚོ་ད་ལྟ་འབད་བརྩོན་ཞུ་གི་ཡོད་རེད། ད་དེ་ཚོ་ཨ་ནི་དེ་བྱས་ཨ་ནི་དེ་ནས་གཞིས་ཆགས་ཆེ་ཁག་སྦེ་ལ་ཀུ་པེ་དང་མོན་གྷོ་གཉིས། ཨ་ནི་དེ་གཉིས་གཉིས་ལ་སྟོན་ཡ་བྱས། ཨ་ནི་ད་ལྟ་ང་ཚོ་ཏཱ་ལའི་བླ་མའི་མཐོ་སློབ་ལ་ཡ་ང་ཚོ་ཅིག་འབད་བརྩོན་ཞུ་གི་ཡོད། ད་དེ་གས་ཚར་བ་ཡིན་ན་ཨ་ནི་ང་ཚོ་དེ་ནས་སྤྱི་ཟླ་4པའི་ཟླ་མཇུག་ནས་ང་ཚོ་ཡུ་རོབ་ལ་ཕར་འཇར་མ་ནི་ལ་ཕྱིན། ཨ་ནི་འཇར་མ་ནི་དང་སུད་སི་ལན་དུ་བསྡོམས་བྱས་ཁྱོན་བསྡོམས་ཨ་ནི་ང་ཚོ་འཁྲབ་སྟོན་22་ཙམ་ཅིག་ཕ་གིར་ཞུ་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ད་ས་ཆ་ཁ་ཤས་ཁ་ཤས་ལ་ཡ་ད་ཅིག་གཏམ་བརྗོད་དུས་སྟོན་ཡིན་དུས་ཙམ་པ་ཉི་མ་གཅིག་ལ་ཡ་འཁྲབ་སྟོན་གཉིས་ཏུས་ཏུས་ཁོ་རང་འཁྲབ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ར། ད་དེ་ཚོ་ཏོག་ཙམ་ང་ཚོར་དཀའ་ངལ་ད་ཡོང་གི་རེད། ད་ཡིན་ནའི་གོ་སྐབས་ཆེན་པོ་རེད་དོ། དེ་བྱས་ནས་ང་ཚོ་ད་ཅིག་ཐེངས་མ་དང་པོ་ཁོ་རང་དེ་འདྲའི་གོ་སྐབས་རག་དུས་ཙམ་པ་ད་ཅིག་གཅིག་ནས་ད་ཅིག་ང་རང་ཚོའི་ལྷ་བླ་མ་གི་ཐུགས་རྗེ་བཀའ་དྲིན་རེད། གཅིག་ནས་ད་ཅིག་དངོས་གནས་རྒྱལ་སྤྱིའི་གི་ད་ཅིག་ང་ཚོའི་གི་འཐབ་རྩོད་འདི་ལ་ཡ་རྒྱབ་སྐྱོར་ཡག་པོ་ཅིག་གནང་གི་འདུག་བསམ་པའི་ཚོར་བ་འདྲ་བོ་ཅིག་ཏན་ཏན་ཆེན་པོ་དང་དགའ་སྤོབས་འདྲ་བོ་ཆེན་པོ་བྱུང་སོང་ད་ལྟ། ད་ཅི་ངས་གོང་དུ་ཡང་ལྷག་པ་ལགས་ཀྱིས་གསུངས་ནང་བཞིན་རེད། ད་རང་དབང་ལབ་ཡ་ཅིག་ཡོད་རེད་བ། ད་སྒྱུ་རྩལ་པ་ལ་རང་དབང་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་ཆགས་འདུག་ག་ར། དེ་འདྲ་འདུག་སྐབས་སུ་ཡང་ཅིག་ད་ང་རང་ཚོ་བཙན་བྱོལ་བ་ཞིག་རེད། བཙན་བྱོལ་བ་ཞིག་འདུག་སྐབས་སུ་སྒྱུ་རྩལ་པ་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ཅིག་སོ་སོའི་མི་ཚེའི་བརྒྱུད་རིམ་ནང་ལོགས་ལ་ཡང་རང་དབང་དང་འབྲེལ་བའི་ཐོག་ནས་གདོང་ལེན་བྱེད་དགོས་ཡ་འདྲ་བོ་དང་དེ་འདྲའི་གནོན་ཤུགས་སླེབས་ཡ་འདྲ་བོ་དང་ཅིག་ད་ང་ཚོ་འདི་ལ་འོ་ར་ད་བཀག་སྡོམ་ལབ་ད་དེ་འདྲས་དེ་འདྲས་བྱུང་ཡོད་ན་སེན་སར་ཤིབ་ལབ་དང་། དེ་འདྲའི་རང་ད་སོ་སོ་སྒེར་གྱི་འདུག་འགྲོ་དེ་དུས་བྱུང་མ་སོང་སྟེ། སྔོན་མ་ང་རང་ཟློས་གར་ཚོགས་པ་ཡོད་པའི་སྐབས་ལ་88་ལོ་ལ་ང་རའི་མི་ཚེ་ནང་གི་འཁྲབ་སྟོན་དང་པོ་དེ་ང་ཚོ་ཨིང་ལན་ལ་ཕྱིན་པ་རེད། སི་ཀོཊ་ལན་ལ་ཟེར་དེ་ལ་ཡ་ད་ཕེ་སི་ཊི་ཝལ་སྐད་གྲགས་ཆེན་པོ་ཞེ་པོ་ཞིག་འདུག The Glasgow Garden Festival ཟེར་བྱས། དེའི་སྐབས་ལ་ད་རྒྱལ་ཁབ་རྒྱལ་ཁབ་ཀྱི་དེ་ཡོང་གི་འདུག་ངོས་འཛིན་བྱས་བྱས་འཁྲབ་སྟོན་པ་ཚང་མ། ད་ང་ཚོ་དེ་དུས་བོད་ཟེར་བྱས་ཕྱིན་པ་རེད། ཡིན་ན་ཡང་ང་ཚོ་ཕ་ག་དེ་ག་རེ་ཟེར་དགོས་རེད། དུས་སྟོན་དེ་སླེབས་དུས་ཙམ་པ་འཛམ་བུ་གླིང་ཚང་མའི་རྒྱལ་ཁབ་སོ་སོ་རྒྱལ་དར་བསྒར་དུས་ད་བོད་པའི་རྒྱལ་དར་མི་འདུག་ད་དེ་དུས་ང་ཚོ་ལམ་སང་རེད། ད་ལོ་གཞོན་གཞོན་འདྲ་ཕྱིན་ཙང་ལམ་སང་ཚེ་དེ་འབད་བ་སོང་ཙང་ལམ་སང་ང་ཚོ་ཕར་ཕྱིན་རྙོག་དྲ་བཤད་པ་རྒྱ་མི་རྒྱལ་དར་འདུག་ཨ་ནི་རྒྱ་མི་འཁྲབ་སྟོན་པ་ཡོད་མ་རེད། དེ་ལོ་དེ་ང་ཚོ་དེ་ནང་བྱས་ཙང་ལམ་སང་གྲ་སྒྲིག་གནང་མཁན་ལ་ཡ་ཕྱིན་བྱས་རྙོག་དྲ་བཤད་པ་རེད། ད་ང་ཚོ་བོད་པའི་རྒྱལ་དར་མི་འདུག་རྒྱ་མི་རྒྱལ་དར་འདུག་ང་ཚོ་བོད་པ་རང་ག་ཅིག་དགའ་དགོས་རེད། རྒྱ་མི་གི་རྒྱལ་དར་དེ་མཚོན་གྱི་མ་རེད་ལབ། ཁོ་ཚོས་ག་རེ་ཟེར་གྱི་འདུག་ཟེར་ན། བོད་པའི་གི་རྒྱལ་དར་འཚོལ་མིན་དེ་རྙེད་མ་སོང་ཟེར། ད་88་སྐབས་དེར་དེ་དུས་ཁག་པོ་རེད། འཚོལ་བ་ཡིན་ན། ས་བཀྲ་ནང་ལ་མཐོང་གི་ཡོད་མ་རེད། ཨ་ནི་ཡིན་ན་གང་ལྟར་ང་ཚོ་ཡར་མར་བཤད་བྱས་མཐའ་མ་དེ་ཁོ་ཚོས་ད་རྒྱ་མི་རྒྱལ་དར་དེ་ཕབ་བྱས་ང་ཚོ་རྒྱལ་དར་ཡར་དགའ་དགོས་ཡ་ཆགས་པ་རེད། དེ་ནས་གཞུག་གུ་ད་ང་ཚོ་འཁྲབ་སྟོན་ཁག་གཅིག་གཉིས་ཅིག་སླེབས་དུས་རྒྱ་མིའི་གཞུང་ཚབ་དེ་འདྲ་སླེབས་སོང་། དགོང་དག་ལ་འཁྲབ་ཁང་གི་དགོང་དག་ལ་ཡ་མི་རང་གཞུང་ཚབ་མི་དེ་འདྲ་གཞོན་གཞོན་དེ་འདྲ་བུ་ཞིག་དང་བུ་མོ་ཞིག་སླེབས་བྱས་སྒོ་བརྡུངས་བྱས། ཨ་ནི་འདི་གྲ་སྒྲིག་བྱེད་མཁན་སུ་རེད་ལབ་བྱས་རྩད་གཅོད་བཏང་། ཨ་ནི་གྲ་སྒྲིག་བྱེད་མཁན་ང་ཚོ་མར་དགོང་དག་ལ་འགྲོ་དུས་ཁོང་ཚོས་འདི་འཁྲབ་སྟོན་པ་འདི་འཁྲབ་ན་འགྲིག་གི་མ་རེད་ཟེར། དེ་འདྲ་ང་ཚོ་མྱོང་མྱོང་། ས་ཆ་ཁ་ཤས་རང་ལ་བྱུང་བ་དེ་འདྲ། ད་འདི་ཚོགས་པའི་མིང་ཐོག་འགྲོ་དུས་རེད། ད་སྒེར་གྱི་འགྲོ་དུས་སྟབས་ཡག་ག་ཅིག་ལ་རང་དབང་དེ་མང་ང་འདུག་སོ་སོ་སྒེར་པ་ཅིག་ཡིན་དུས། ཨ་ནི་སོ་སོའི་མདུན་ལ་ཡོང་གི་མི་འདུག་ཡག་ཤོས་དེ་ལ་ཨ་ད་བར་དུ་ཕ་ནས་ཕར་འཁྲབ་སྟོན་ད་གཏམ་བརྗོད་རིགས་དེ་འདྲ་ཆེན་པོ་དེ་འདྲ་ཁ་ཤས་ཅིག་འཁྲབ་བྱས་འཁྲབ་སྟོན་ཕལ་ཆེར་200་300་འཁྲབ་ཡོད་ཀྱི་རེད། ཨེ་འདྲའི་སྐབས་ཁྱོན་ནས་བྱུང་མ་སོང་། ཨ་ནི་དྲིལ་བསྒྲགས་དེ་ནི་ཞེ་པོ་རྒྱ་ཆེན་པོ་འགྲོ་དུས་འདུག་ཕ་ནས་ཕར་ཚགས་པར་དང་བརྙན་འཕྲིན་ཚང་མའི་ནང་ལ་ཡ། དེ་ལ་དུས་ང་རང་སྒེར་ལ་ད་ཉམས་མྱོང་དེ་ཁེ་ཕན་ཡག་ག་མ་གཏོགས་དཀའ་ངལ་དེ་འདྲ་ཞིག་ད་འཕྲད་མ་མྱོང་། ནོ། ད་ལྷག་པ་ལགས་ཀྱིས་ད་ཅི་ནས་གོང་གསུངས་པ་ནང་བཞིན་རེད། ད་ལྟ་གཏམ་བརྗོད་པ་ལ་ད་འབྲེལ་བྱས་ནས་ཨ་ནི་ཅིག་གཞུང་གིས་སྐད་ཆ་གང་འཚམ་ཅིག་གནང་གི་ཡོད་རེད་ལ། དེ་འདྲའི་འདུག་སྐབས་སུ་ཡང་ཅིག་གཞུང་གིས་དངུལ་འགྲོ་གྲོན་གང་འཚམ་ཅིག་གནང་གི་ཡོད་འདུག་སྐབས་སུ་གཞུང་གིས་ཡང་གནོན་ཤུགས་འོག་ལ་འགྲོ་དགོས་ཡ་དེ་འདྲ་ཆགས་མི་འདུག་དམ། ད་ལྟ་ང་ཚོ་སྐབས་སུ་བབས་པའི་པཱ་ལགས་ལྟ་བུ་ཅིག་ལ་ད་ང་ཚོ་ད་ལྟ་ཕར་ཚུར་ཅིག་གཞུང་གི་ངོས་ནས་ང་ཚོ་ལ་ཡ་དེ་འདྲ་བྱེད་དགོས་རེད། དེ་འདྲ་ཅིག་ག་གོ་ཅིག་བཀའ་ཕེབས་མ་སོང་ར། ད་ཡིན་པས་ནས་ང་རང་ཚོའི་གི་ངོས་ནས་ད་ཅིག་འཐབ་རྩོད་ཀྱི་གོམ་པ་དེ་རྒྱག་དུས་ཙམ་པ་ལ་སྤྱིར་བཏང་བྱས་པ་ཡིན་ན་ད་སྒྱུ་རྩལ་ཟེར་ཡས་དེ་ག་རེ་ཟེར་ན་ཅིག་བསམ་ཚུལ་ཅིག་བཤད་བྱས་ཨ་ནི་མི་མང་ལ་ཡ་བསམ་བློ་བཏང་བཅུག་ཡས་དེ་ད་སྒྱུ་རྩལ་གྱི་ད་ཅིག་གོམ་པ་གཙོ་བོ་འགྲོ་དེ་རེད་བསམ་གྱི་འདུག་ར། ཅིག་སྒྱུ་རྩལ་སྟོན་མཁན་གྱི་སྒྱུ་རྩལ་ཅིག་སྟོན། ཨ་ནི་ཁོའི་གི་རྣམ་དཔྱོད་ཀྱི་ཐོག་ནས་ཅིག་སྟོན། དེ་རྣམ་དཔྱོད་དེ་ལ་ཡ་མི་མང་གི་ཐོག་ནས་ད་ཅིག་གོ་བ་ལེན་ཆོག་ཆོག་ར་མ་འདྲ་མ་འདྲ་ལེན། ད་དེ་འདྲའི་གནས་སྟངས་རྐྱེན་པས་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་ད་ཅིག་དཔག་པའི་གི་ཅིག་ང་ཚོ་སྒྱུ་རྩལ་གྱི་ཅིག་ག་རེ་ཟེར་དགོས་རེད། རྣམ་དཔྱོད་དེ་ཅིག་རང་རྐྱ་འཕེར་བ་འདྲ་བོ་ཞིག་དང་། ཨ་ནི་མི་མང་ཚོས་གི་གོ་རྟོགས་ལྡན་པ་འདྲ་བོ་ཞིག་ཞེ་དྲག་ཆགས་མེད་དུས་ཙམ་པ་ལ་དེ་འདྲའི་ཐོག་ནས་ཡང་ང་ཚོ་དོ་སྣང་ཏིས་ཏིས་ང་རང་ཚོ་ངོས་ནས་བྱས་པ་ཡིན། ད་ཡིན་པའི་ནས། རྒྱ་མི་ད་ད་ག་རང་རེད། ད་རྒྱ་མི་ད་ང་ཚོ་ག་རེ་ཡིན་ནའི་ད་ཅིག་བཀག་སྡོམ་བྱེད་ཀྱི་རེད། ད་ཡིན་པའི་ནས་ང་རང་ཚོ་སྤྱི་ཚོགས་རང་གི་ནང་ལོགས་ལ་ཡ་ད་ཅིག་ང་ཚོ་གཅིག་པོ་མ་རེད། ད་སྤྱི་ཡོངས་ཀྱི་རྒྱལ་སྤྱིའི་སྤྱི་ཚོགས་ག་བ་ཡིན་པའི་ནས་ད་ཅིག་གཏམ་བརྗོད་ཟེར་ཡ་དེ་ལ་ཡ་ད་ཅིག་གོ་བ་ལེན་ཕྱོགས་འདྲ་མ་འདྲ་མང་པོ་ཞིག་ཡོད་དུས་ཙམ་པ་ལ་བཀག་སྡོམ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ར། མཚམས་མཚམས་ང་ཚོ་བཀག་སྡོམ་ཡོང་གི་རེད། ད་ཡིན་ནའི་བཀག་སྡོམ་འདི་ཨ་ནི་ཅིག་ང་ཚོས་ཀྱི་ཡང་ལེགས་ཆ་ཅིག་ལེན་ཆོག་གི་རེད། ཡང་འདི་ལ་ཡ་ཅིག་ཡ་མེད་བཏང་ནའི་འགྲིག་རེད། ད་འདི་ང་རང་ཚོ་གང་ཟག་སྒྲུང་འབྲི་མཁན་ཁོ་རང་ཚོ་དང་ད་འཁྲབ་སྟོན་བྱེད་མཁན་ཚོ་ལ་རག་ལས་ཡོད་རེད། ད་དེ་ཚོ་ལེན་ཆོག་ཆོག་ར། ང་རང་ཚོས་ལེན་ཨ་ནི་ཅིག་ མི་མང་ཚོས་ཀྱི་འདི་འདྲའི་གནང་པ་ཡིན་ནའི་ཧ་ཅང་ཡག་པོ་ཡོད་རེད། དེ་ག་རེ་ཟེར་ན་འདི་བགྲོ་གླེང་ཅིག་བྱེད་དུས་ཙམ་པ་བགྲོ་གླེང་འདི་ནས་ཨ་ནི་ཅིག་ལམ་ཅིག་ཐོན་གྱི་རེད། ལམ་འདི་ཐོན་པའི་ནུས་པ་ཞིག་ཐོན་གྱི་རེད། ད་ནུས་པ་འདི་ཡག་ཡག་ག་ཅིག་ཡིན་ན་ལེན་ཡ་ཡོད་རེད། སྡུག་ག་ཅིག་ཡིན་ན་གཡོལ་ཡ་རེད་བ། དེ་ནས་ནུས་པ་འདི་ཐོན་ཡ་གི་སྡིངས་ཆ་ཞིག་བསྐྲུན་པ་ཙམ་གྱིས་ང་ཡག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོ་ལ་ཡ་ཅིག་བཀག་ཆ་དེ་འདྲ་ཡོད་ནའི་ཡག་པོ་ཡོད་རེད་བསམ་གྱི་འདུག་མཚམས་མཚམས་ཡ་ཅིག་འཁྲབ་སྟོན་བྱེད་པའི་སྐབས་ལ་ཡ་བློ་འདོད་ཁེངས་པ་ཚང་མ་ཡོང་མ་རེད། 100%་ཚང་མ་བསམ་བློ་བཏང་སྟངས་གཅིག་པུ་མེད་དུས་ཙམ་པ་འདི་ཚོ་ཡང་ཅིག་ཏན་ཏན་ཡག་པོ་རེད་བསམ་གྱི་འདུག་ང་མཚམས་མཚམས་ཡོད་ར་དེ་འདྲའི་བཀག་སྡོམ་དང་དེ་འདྲའི་ཡོང་ཡ་ཡོད་ར། མཚམས་མཚམས་ཡང་ཅིག་དོན་དག་ཅི་མེད་ད་ག་ས་ད་སྙོན་འཛུགས་བྱེད་མཁན་དེ་རྒྱ་མི་མང་ཤོས་ང་ཚོར་ཡོང་གི་མ་རེད་བསམ་པའི་ད་སོ་སོའི་རེ་བ་འདྲ་བོ་ཞིག་དང་ཡིད་ཆེས་འདྲ་བོ་ཞིག་བྱེད་ཀྱི་ཡོད། ལགས་སོ། ད་ངས་འདི་དང་འཕྲོས་བྱས་ནས་འདི་འདྲ་ཞིག་བཀའ་འདྲི་ཞུ་འདོད་བྱུང་། ད་ཁ་སང་ཉེ་ཆར་གྲོས་ཚོགས་ནང་འདྲ་བོ་ཡིན་པ་ན་ཡང་ཅིག་པཱ་ལགས་ཀྱི་གཏམ་བརྗོད་དང་འབྲེལ་བྱས་ནས་ད་ཅིག་རྒྱ་གར་བརྩམས་སྒྲུང་བ་ཨ་བྷི་ཤེག་ཁོ་རང་གི་སྒྲིག་ཡོན་ནང་ལོགས་ནས་ཡང་ཅིག་སྲིད་སྐྱོང་གིས་ཅིག་ཟུར་འདོན་བྱས་ཡོད་ལབ་ནས་ད་དེ་ཡང་ཅིག་བཟོ་བཅོས་རྒྱག་ཡོད་ལབ་ཡ་གི་བཀའ་མོལ་འདྲ་བོ་བྱུང་ས། དེ་གི་ཐད་ལ་ཡང་ལྷག་པ་ལགས་ཀྱིས་དེ་འདྲས་ཅིག་བྱུང་ཡོད་ན། ད་འདི་ག་རེ་ཟེར་ན་བཟོ་བཅོས་རྒྱག་ཡ་དེ་སྤྱིར་བཏང་བྱས་ན་ཁོ་རང་ཚོས་ད་ལྟ་སྡིངས་ཆ་མི་སྒེར་གྲོས་ཚོགས་ཀྱི་སྡིངས་ཆ་བེད་སྤྱོད་བཏང་ནས་གསུང་གནང་ཡ་ཡོད་རེད། ད་ཅིག་བཀུར་འོས་སྤྱི་འཐུས་ཡིན་ནའི་རེད། གསུང་གནང་ཡ་རེད། གཅིག་ནས་ང་ཚོ་ད་སྤྱི་ཚོགས་ཀྱི་ག་རེ་ཟེར་དགོས་རེད། བསམ་བློ་བཏང་ཕྱོགས་མ་མཐུན་པ་ཡིན་ན་ག་རེ་ཡིན་ན། ཉམས་ཞིབ་དང་དོ་སྣང་མ་གནང་ནས་གསུང་རྒྱུ་འདྲ་བོ་ཞིག་ང་རང་ཚོར་སོང་ར། ག་རེ་ཟེར་ན་ང་ཚོ་ལ་ཡ་ཚིག་གཅིག་གི་བཀའ་འདྲི་ཞུས་གནང་མ་སོང་ར། ཨ་ནི་ཅིག་ཁོ་རང་བཀའ་ཡི་གང་སྐུ་ཅིག་ཕེབས་མ་སོང་། ང་ཚོ་ལ་ཡ་ཨ་ནི་ཅིག་གཏམ་བརྗོད་འདི་ལ་ཡ་ཨ་ནི་ཅིག་གནས་ཚུལ་དེ་འདྲ་དེ་འདྲ་ཡོད། རྩ་དོན་དང་མི་རིགས་ལ་དངོས་གནས་བསམ་པ་ཡིན་ན་དེ་འདྲ་འདྲ་བོ་ཞིག་གནང་ན་ཡག་པོ་རེད་བསམ་གི་ར། ཨ་ནི་ང་ཚོ་ལ་དེ་འདྲའི་གོ་རྟོགས་ག་ཡི་སྐུ་ཅིག་མ་བྱུང་ནས་ཨ་ནི་མི་སྒེར་གྲོས་ཚོགས་ནང་གླེང་དུས་ཙམ་པ་ང་ཚོ་ཡིན་ནའི་ག་འདྲ་ཡིན་ན་བསམ་ཡས་ཚོར་བ་དེ་ཏན་ཏན་བྱུང་། ཅིག་ག་ཚོད་ན་ཁོ་རང་མི་སྒེར་གླེང་གྲོས་ཚོགས་ནང་ལོགས་བཀུར་འོས་སྤྱི་འཐུས་ཀྱི་གླེང་རྒྱུ་གི་བརྗོད་གཞི་ཚང་མ་གཏམ་བརྗོད་འདི་ན་ཡོད་མ་རེད། སྤྱིར་བཏང་བྱས་ན་ཡོད་པ་ཡིན་ནའི་ལས་ཕྱེད་ཀ་ཡོད་རྒྱུ་འདི་ཨ་ནི་ཕྱེད་ཀ་མ་གསུངས་པ་ཡིན་ན་ཨ་ནི་ང་ཚོ་དོན་དག་གོ་ལྡོག་མ་རེད། ད་དེ་འདྲའི་འདྲ་བོ་འདྲའི་གནས་སྟངས་དེ་འདྲའི་འདྲ་བོ་ཁ་ཤས་ཆགས་སོང་ར། དེ་འདྲའི་ཡིན་དུས་ཙམ་པ་ལ་སྤྱིར་བཏང་བྱས་ན་ད་ཅིག་ག་རེ་ཟེར་དགོས་རེད། ཡོད་མ་རེད་གསུང་ཡས་དེ་སྔོན་མ་དང་པོ་འཁྲབ་སྐྱོར་བྱོས་ར། དེ་ལ་ཡ་ཨ་བྷི་ཤེག་ཁོ་རང་རང་གིས་བསྒྱུར་བཅོས་མང་པོ་བཏང་ཡོད་རེད། གཏམ་བརྗོད་དེ་ལ་ཡ་བསྒྱུར་ཨ་ནི་སྒྲུང་འབྲི་མཁན་ཁོ་རང་གིས་བསྒྱུར་བཅོས་བཏང་ཡོད་ན་ང་ཚོས་བཏང་སྐྱོར་བརྩི་གི་མ་རེད་དེ། སྒྲུང་འབྲི་མཁན་ཁོ་རང་གི་རང་དབང་ཡོད་པའི་ཐོག་ནས་ཁོ་རང་གི་རང་དབང་བེད་སྤྱོད་བྱེད་ཅིང་ཁོ་རང་གིས་བསྒྱུར་བཅོས་བཏང་རེད། བསྒྱུར་བཅོས་བཏང་པ་དེ་ད་ང་ཚོས་ད་ལྟ་འཁྲབ་དགོས་རེད། ད་ཡིན་པས་ནས་ང་ཚོས་ཀྱི་ཁོ་ལ་ཡ་རེ་བ་རྒྱག་ཡ་དེ་ང་ཚོའི་ལས་འགན་རེད། ད་ང་ཚོས་ཀྱི་ལོ་རྒྱུས་འདི་དང་ཁྱེད་རང་སྔོན་མ་བྲིས་རྒྱུ་སྒྲུང་འདི་ཏིས་ཏིས་ཁ་ཤས་ཁ་ཤས་ལ་ཡ་ཅིག་མ་མཐུན་པ་དེ་འདྲ་འདུག་དེ་ཚོ་ཡང་ང་ཚོ་ཨ་ནི་འཁྲབ་ན་ཡག་པོ་ཡོང་ས་མ་རེད། ཨ་ནི་འགྱུར་བ་བཏང་རོགས་གྱིས། དེ་ང་ཚོའི་ལས་འགན་རེད། ཡིན་ནའི་ད་ཅིག་བཏང་མ་བཏང་ཁོའི་འདོད་པ་རེད། ག་ཅིག་ཁོ་རང་རང་དབང་དང་ཐོབ་ཐང་ཅིག་ཡོད་རེད། སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས་ར། ཁོ་རང་གིས་ཡིན་ནའི་ཁས་ལེན་བྱེད་ཅིག་ད་བསྒྱུར་བཅོས་ཆ་ཚང་བཏང་ཚར་སྐྱོར་གི་ད་ལྟ་སྒྲུང་གཏམ་ད་ཅིག་སྒྲུང་ཅིག་ཡོད་ར། དེ་ཁོ་རང་ཚོས་གཟིགས་མི་འདུག་ཨ། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཨ་ནི་མ་གཟིགས་བྱས་ཨ་ནི་སྔོན་མ་དེ་རང་གཞི་བཅོལ་བྱས་གསུངས་གནང་ཤག་ར། ཨ་ནི་འདི་ནང་ལ་ཁ་ཤས་ད་སྔོན་མ་འདི་ནང་ལ་ཁོ་རང་གསུང་ཡ་དེ་འདྲ་ཡོད་མ་རེད། ད་ཡིན་མིན་ནི་ད་དེ་འདྲའི་འདྲ་བོ་ཅིག་གི་ཅིག་གོ་བརྡ་མ་འཕྲོད་པ་འདྲ་བོ་ཅིག་གི་རྣམ་པ་འདྲ་བོ་ཅིག་གི་ཐོག་ནས་དེ་འདྲའི་འདྲ་བོ་བྱུང་བ་རེད་མ་གཏོགས། སྤྱི་ཡོངས་ཀྱི་སྤྱིར་བཏང་འགྱུར་བ་བཏང་གྲུབ་པ་ཡིན་ཟེར་སྐུ་ངོ་སྲིད་སྐྱོང་གསུང་ཡ་དེ་འགྱུར་བ་བཏང་མཁན་དེ་ང་ཚོ་མ་རེད། སྒྲུང་འབྲི་མཁན་ཁོ་རང་ཨ་བྷི་ཤེག་ཁོ་རང་རང་གིས་འགྱུར་བ་བཏང་རྗེས་ཨ་ནི་ང་ཚོ་གཏམ་བརྗོད་དེ་ཨིན་ཇི་ནང་བཞིན་རི་ཌྲབ་ཟེར་དང་བསྐྱར་སྒྲིག་ཞུ་རྒྱུ་ཅིག་རེད། འོ་དེ་འདྲའི་འདྲ་བོ་ཅིག་ད་ལྟ་ང་ཚོས་འཁྲབ་དགོས་རེད་ཞུ། ལགས་སོ་ལགས་སོ། ད་ལྟ་ད་ང་རང་ཚོ་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ན་ད་དེ་སྔོན་ནས་ང་རང་ཡང་ཅིག་སྒྱུ་རྩལ་བ་དང་ད་ཅིག་གཞན་ལ་འཁྲབ་སྟོན་གནང་མཁན་རེད། ཨ་ནི་ཅིག་གསུང་བཤད་གནང་མཁན་རེད། རོལ་ཆ་དཀྲོལ་གནང་མཁན་རེད། ད་ཅིག་སྒྱུ་རྩལ་བ་དེ་འདྲས་ད་ཅིག་ཐང་ག་བྲིས་གནང་མཁན། ཚེམ་དྲུབ་བཙེམ་གནང་མཁན་དེ་འདྲ་མང་པོ་ཅིག་མཉམ་དུ་ལ་ཡང་བཅར་འདྲི་ཞུ་ཡོང་དུས་སྐབས་སུ་ཁོ་རང་ཚོ་ཕལ་ཆེར་གྱིས་ར་ད་ཅིག་ང་རང་ཚོའི་སྒྱུ་རྩལ་བ་དེ་ལ་བཙན་བྱོལ་བ་གི་སྒྱུ་རྩལ་བ་ཞིག་འདུག་སྐབས་སུ་ང་རང་ཚོ་སྒྲིག་འཛུགས་ཀྱི་ངོས་ནས་དེ་ལ་ཡང་རྒྱབ་སྐྱོར་ཅིག་དང་དེ་འདྲ་ཅིག་དགོས་ཀྱི་འདུག་ལབ་ཀྱི་བཀའ་མོལ་མང་པོ་སླེབས་འདུག་ར། དེ་ནང་བཞིན་གྱི་ད་ད་ལྟའི་བཀའ་ཤག་ཐོག་བྱས་ན་ད་ཁ་སང་ཉེ་ཆར་ད་ལྟ་སྒྱུ་རྩལ་བ་མང་པོ་ཅིག་བསྡུ་སྐོང་གནང་བྱས་ནས་འདུག་བྱས་ནས་ཉི་མ་གསུམ་གྱི་ཚོགས་འདུ་འདྲ་བོ་ཟབ་སྦྱོང་འདྲ་བོ་ཞིག་ཚུགས་གནང་ས། དེ་ངས་དམིགས་བསལ་གོམ་པ་གཅིག་རེད་བསམ་གྱི་འདུག་ར། དེ་ལྟ་བུ་གི་ཡང་གོམ་པ་དེ་འདྲའི་སྒྲིག་འཛུགས་ངོས་ནས་རྒྱག་ཡ་དེ་འདྲ་གཟིགས་ཏེ། རེད། ད་ད་ལྟ་སྤྱི་བཏང་གི་སྡེ་བ་ལ་ཡ་ག་རེ་ཟབ་སྦྱོང་དེ་འདྲ་གནང་བསྡད་ཀྱི་འདུག་བ། ད་ཟབ་སྦྱོང་ཉི་མ་གཉིས་གསུམ་ཅིག་མིན་པ་བྱས། ཕུགས་རྒྱང་རིང་པོའི་འཆར་གཞི་དེ་འགྲིག་བྱས་ཟླ་བ་དྲུག་དེ་འདྲ་ད་སྒྱུ་རྩལ་ཐོག་ལ་ཕྱག་རོགས་གནང་དངོས་གནས་གནང་ཡ་གི་འཆར་གཞི་འདྲ་ཡོད་ན་དངོས་གནས་ཟླ་བ་དྲུག་དེ་འདྲ་གི་འཆར་གཞི་ཅིག་དེ་འདྲ་བཟོས་བྱས་ཅིག་སློབ་སྦྱོང་སྤྲད་ཡ་དེ་འདྲ་རེད་བ། དེ་ནས་ཐོན་པས་ནས་མ་འོངས་པ་ཁོང་ཚོ་མི་རེ་རེ་གི་ཅིག་རྣམ་དཔྱོད་སྟོན་ཐུབ་ཡ་དེ་འདྲ་གི་ད་འགྲོ་སོང་ཅིག་བཏང་བཏང་གི་ཡོད་རེད་བ་ལ། ཨ་ནི་བཏང་ས་དེ་ཏོག་ཙམ་ཅིག་ཕན་མཇུག་གུ་ལ་འབྲས་བུ་ཐོན་ཡ་ཡོད་པ་ཅིག་ད་ཟབ་སྦྱོང་ཉི་མ་གཉིས་གསུམ་དེ་གི་གང་ཟག་སོ་སོའི་བསམ་བློ་ལ་ཏོག་ཙམ་ཁྱད་པར་འགྲོ། དེ་ཡང་མར་ཕྱིན་རྗེས་ཕར་ལས་ཀ་བྱེད་ས་དེ་ནམ་རྒྱུན་ཁོར་ཡུག་དེ་རང་འཇགས་ཡིན་ན་འབྲས་བུ་གང་ཐོན་གྱི་མི་འདུག་བ། ད་དེ་ང་ཚོ་སྔོན་མ་ནས་ང་ཚོའི་བོད་པའི་གི་དེ་བ་ང་ཚོ་སློབ་སྦྱོང་བྱེད་གར་འགྲོ་མཁན་མང་པོའི་གི་ཉམས་མྱོང་དེ་གཅིག་མཚུངས་འདྲ་བོ་ཅིག་རེད་བ། ཕར་སློབ་སྦྱོང་བྱེད་གར་ཕྱིན་ཚུར་ཡོང་དུས་དེ་སོ་སོའི་དེ་གི་གནས་ཚད་དེ་དང་ལས་ཀ་བྱེད་ས་གཅིག་པ་མེད་དུས་རང་འཇགས་ཆ་ཅན་འདྲ་བོ་ཆགས་འགྲོ་གི་འདུག་བ། ནུས་པ་དེ་ཐོན་གྱི་མི་འདུག་བ་ལ། དེ་ཕངས་པོ་འདྲ་བོ་ཞིག་འདུག་དེ་ལ་དེ་ང་ཚོས་དེ་རྒྱུན་རིང་པོའི་འཆར་གཞི་དེ་འདྲ་བཟོས། ཨ་ནི་དེ་འདྲ་ ཁོང་གིས་གསུངས་པ་ནང་བཞིན་རེད། གཏམ་བརྗོད་བྲིས་མཁན་དེ་འདྲས་ད་གསར་པ་དེ་འདྲས་མཁོ་སྒྲུབ་བྱས་ལ་ཡ་སེམས་ཤུགས་སྤར་བྱས་རེད་བ། སྐར་མ་5་གི་གཏམ་བརྗོད་དེ་འདྲ་བྲིས་མཁན་ཡོད་པ་ཡིན་ན་གཞུང་གི་ཐོག་ནས་འགྲོ་དོན་འདི་འདྲ་བྱེད་དོ། ང་ཚོ་གཞུང་འཁྲབ་གཞུང་དེ་ཉོ་གི་ཡིན་ཟེར་བ་ལ། མོ་ཁྲི་གཅིག་ལ་ཡོད་ན་གཉིས་ཁྲི་གཉིས་ལ་གཅིག་ཞོལ་ཞོལ་བྱས་པ་ཡིན་ན་མི་དེ་ཚོ་ཡང་གཅིག་ཟླ་བའི་གི་ཡོང་འབབ་ཅིག་ཨ་ལ་བྲིས་ཡས་ལ་ཟླ་བ་གསུམ་བཞི་འགོར་གི་འདི་གི་ཡོང་འབབ་ཅིག་འདི་ནང་ནས་འཁོར་ཐུབ་གི་ན་བྲིས་མཁན་མང་འགྲོ་གི་རེད་བསམ་གི་ཡོད་ར། གཏམ་བརྗོད་ཙམ་མ་རེད། གློག་བརྙན་འདྲ་བོ་བྲིས་ནའི་འགྲིག་ག་རེ་ཡིན་ནའི་རེད་བ། ད་དེ་ཚོ་གི་རིག་གནས་དེ་ཡ་འཕེལ་རྒྱས་འགྲོ་ཡ་ལ་ཡ་ང་ཚོས་ཐབས་ལམ་དེ་འདྲ་དེ་འདུག་བསམ་གི་འདུག་དེ་ལའང་། ང་རང་གི་བསམ་ཚུལ་ད་ག་རང་རེད་ཤག་དཔེ་ཆ་བཞག་ན་ད་ང་ཅིག་གཏམ་བརྗོད་ཀྱི་འཁྲབ་སྟོན་2011་ནས་འགོ་འཛུགས་བྱས་བྱས་ད་ཅིག་ད་ལྟ་བར་དུ་གནས་ཐུབ་ཡ་ཅིག་ཡོད་ར། ང་བོད་མིའི་སྒྲིག་འཛུགས་རང་གི་བཀའ་དྲིན་ཆེ་ཤོས་ཅིག་ཡིན་བསམ་གྱི་འདུག་ར། གཅིག་ནས་ད་ཅིག་འདི་བ་ལས་འཆར་འདྲ་མ་འདྲ་སྤྲད་ཡ་ལ་སོགས་པ་འདྲ་མ་འདྲ་བྱེད་ལ་སོགས་པ་དེ་ནས་འཛིན་པ་ང་རང་ཚོའི་འཛིན་སྐྱོང་གི་ངོས་ནས་ཡོད་ར། མ་གནང་པ་ཁྱོན་ནས་རེད་མི་འདུག་ད་ཡིན་ནའི་གནང་སྟངས་ཅིག་ཡོད་ར། དེ་ད་ལྟ་ཏོག་ཙམ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་གྱི་ཅིག་རྣམ་དཔྱོད་ཅིག་ཡོད་ར། དེ་ཅིག་གོ་རྟོགས་ཡག་པོ་མེད་ནི་ཡིན་ན་གང་ཡིན་ན་གནང་སྟངས་དེ་ཏོག་ཙམ་ཅིག་ཡོད་ར། མཚམས་མཚམས་ཨ་ནི་གནས་ཚད་དང་དཔག་པའི་གནང་སྟངས་དེ་ཤེས་མི་འདུག་མ་ཤོད་གནང་ཡ་ལ་ད་འབད་བརྩོན་ཧ་ཅང་ཆེན་པོ་གནང་གི་འདུག་བསམ་པའི་ང་རང་ཚོར་བ་དཔེ་བྱུང་སོང་ཡོད། ག་དུས་ཡིན་ནའི་ཅིག་ལས་འཆར་དང་ག་རེ་ཡིན་ན་ཅིག་དཔེ་ཆ་བཞག་པ་ཡིན་ན་ང་ཚོ་གཏམ་བརྗོད་འགྲོ་འདོད་སྟོན་ཡིན་མིན་ནའི་དཔེ་ཆ་བཞག་ན་ད་ང་ཚོ་ལས་འཆར་ཅིག་ལ་ཡ་ང་ཚོས་མ་དངུལ་ཞིག་ཕུལ་བ་ཡིན་ནའི་ཅིག་ལྷན་ཁང་ཚང་མ་ལ་ད་ཅིག་ཡོད་ར། སྤྱིར་བཏང་གནང་ཡ་ད་གནང་གི་རེད། ང་ཚོས་ལྷན་ཁང་ཕུལ་བ་ཡིན་ན་ཁོ་ན་ཚོས་གཏམ་བརྗོད་ཟེར་དུས་ཙམ་པ་དཔེ་ཅིག་ཆུང་ཆུང་ཅིག་ལ་ངོས་འཛིན་གནང་གི་འདུག་ད་ཅིག་མ་རྩ་དཔེ་ཆུང་ཆུང་ཕུལ་ཡིན་བསམ་ནས་ལས་གཏམ་བརྗོད་ལ་ད་ཨང་ཀི་འགྲོ་གི་རེད་ཟེར་ཅིག་ཡོད་ར། ད་འདི་ཅིག་ཡོད་ར། འདི་ང་ཚོ་གནས་ཚད་འདི་ཅིག་གོ་རྟོགས་འདི་གཏིང་ཟབ་པོ་ཅིག་ང་ཚོ་སྒྱུ་རྩལ་མ་སླེབས་ནི་རེད་ཤག་བསམ་གི་འདུག་ར། གནང་ཡས་འདོད་པ་ད་ཧ་ཅང་ཆེན་པོ་འགྲོ་བ་ཡོད་རྒྱུ་རུ་ང་མཐོང་གི་འདུག་ར། གློག་བརྙན་བཟོ་མཁན་དང་འདི་བ་ཙག་གི་ཙིག་གི་འགྲོ་ཅིག་འཛིན་སྐྱོང་ངོས་ནས་ཐབས་ཤེས་ཅིག་འབད་བརྩོན་ཧ་ཅང་ཆེན་པོ་གནང་གི་འདུག་བསམ་གི་འདུག་ར། ང་རང་ལ་ཡིན་ནའི་གོ་སྐབས་དཔེ་མང་པོ་བྱུང་སོང་ར། ད་ལྟ་བར་དུ་ཅིག་བོད་ཀྱི་གཏམ་བརྗོད་ཚན་པ་སོ་སོའི་འཚོ་བ་དང་མཉམ་པོ་འགྲོ་ཐུབ་ཡ་ཅིག་ཡོད་ར། གལ་ཆེ་ཤོས་ཅིག་80%་ཅིག་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་རང་བཀའ་དྲིན་ཡིན་བསམ་གི་འདུག་ར། ཅིག་20་ཙམ་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་དང་སོ་སོ་ཡང་ས་ཆ་གཞན་པ་གཞན་པ་ག་ས་ག་ལ་ཡ་ཅིག་ཟླ་བ་དང་ལོ་དེ་འདྲའི་གི་ཅིག་གང་ལ་ཞུ་ཡས་དང་དེ་འདྲའི་གི་ཅིག་ཡང་སོ་སོའི་ལས་འཆར་དེ་འདྲའི་ཕུལ་ནས་བྱུང་རྒྱུ་ར། 80%་ད་དེ་འདྲ་རང་ཡིན་བསམ་གི་འདུག་ད་ཡིན་ནའི་ལས་ཅིག་དངོས་གནས་ལས་འགུལ་ལས་དོན་བྱེད་ཕྱོགས་དེ་ལ་ཡོད་ར། ཅིག་དངོས་གནས་འགྱུར་བ་ཞིག་ཏན་ཏན་བཏང་དགོས་འདུག་བསམ་གི་འདུག་ལགས་སོ། ཨ་ནི་ད་ངའི་དྲི་བ་ད་ག་རང་ཙམ་ཅིག་ཡིན། ཡང་ངའི་དྲི་བ་ནང་ལྷག་བསྡད་པ་ཆད་བསྡད་པ་གསུང་དགོས་ཡ་རྣམ་པ་གཉིས་ཀྱི་ཡིན། རེད། ད་ང་ཚོ་མི་མང་ལ་ཡང་འབོད་སྐུལ་ཞུ་ཡ་རང་ཡིན། ཨ་ནི་ང་ཚོ་གཟིགས་མོ་ཞུ་བ་ག་བ་བཅར་བ་ཡིན་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་དང་། ཨ་ནི་ང་ཚོས་འདི་ཐོག་ལ་ཡང་རྒྱབ་སྐྱོར་མི་དང་རྒྱུ་གང་ཅིའི་ཐོག་ནས་གནང་ཐུབ་ཀྱི་ཡོད་ན་ཡང་འདི་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས། ད་ཅིག་ད་ལྟ་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་ད་ལྟ་བར་དུ་ང་ཚོ་ཡུ་རོབ་དང་སུད་སི་བཅས་ཨ་ནི་ཅིག་ད་ལྟ་རྒྱ་གར་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཡ་ད་ལྟ་ད་རེས་ཀྱི་གོ་སྐབས་འདི་ལ་ཡ་ད་འགྲོ་ཡ་འདི་ཨ་ནི་ཅིག་ལས་གཞི་འདི་ཐེངས་མ་དང་པོ་ཆགས་བསྡད་དུས་ཙམ་པ་ད་ཅིག་ང་ཚོ་འགྲོ་བསྡད་ཡོད་རེད། ད་མུ་མཐུད་ནས་མ་འོངས་པ་ལ་ཡ་ད་ཅིག་ང་ཚོ་དངོས་གནས་ལས་ཀ་དེ་ལམ་ལྷོང་བྱུང་། མི་མང་གི་ཡ་ཅིག་དངོས་གནས་གདེང་འཇོག་ཆེན་པོ་ཅིག་ཐོབ། ཨ་ནི་ང་ཚོ་དེ་འདྲའི་གི་ཡང་ཅིག་ག་རེ་ཟེར་དགོས་རེད། གཏམ་བརྗོད་ཀྱི་དུས་སྟོན་ཆེ་ཁག་མང་པོ་དང་དེ་མ་ཡིན་པའི་རྒྱལ་ཁབ་གཞན་པ་དེ་འདྲའི་འགྲོ་ཡ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཅིག་ང་རང་ཚོའི་རྒྱ་ཆེའི་མང་ཚོགས་དང་མི་མང་གི་ངོས་ནས་གཏམ་བརྗོད་འདི་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཡས་ཀྱི་ཨ་ནི་ཅིག་དགོས་པ་ཞིག་འདུག་དགོངས་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གཏམ་བརྗོད་དེ་ལས་གཞི་དེ་གཅིག་འཁྲབ་བྱས་ཨ་ནི་མཚམས་བཞག་ཡས་ཙམ་མ་རེད། ད་དེ་རྨང་གཞི་ཞིག་བཏིང་བཞག་དུས་ཙམ་པ་གཏམ་བརྗོད་ཟེར་ཡས་དེ་ག་དུས་ཡིན་ནའི་ལས་ཅིག་ང་ཚོའི་གཏམ་བརྗོད་གཅིག་པོ་མ་རེད། སྤྱི་ཡོངས་ཀྱི་གཏམ་བརྗོད་ཟེར་ཡས་དེ་ག་དུས་ཡིན་ནའི་ལོ་གསུམ་བཞི་ལྔ་དེ་འདྲའི་འདུག་སེ་འགྲོ་བསྡད་ཀྱི་རེད། དེ་འདྲའི་འགྲོ་བསྡད་ནས་གལ་སྲིད་ང་ཚོའི་གཏམ་བརྗོད་དེ་ཚགས་ཚུད་པོ་བྱུང་བྱས་དེ་འདྲའི་འགྲོ་ཐུབ་པ་ཡིན་ན། ཨ་ནི་ཅིག་ང་རང་ཚོའི་གི་ད་ཅིག་ཕྱི་རྒྱལ་ཁག་ལ་བཞུགས་པའི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། དེ་མ་ཡིན་པའི་ག་ས་ག་ལ་ད་དེ་འདྲའི་གི་ཅིག་རྒྱབ་སྐྱོར་དེ་འདྲ་ཅིག་གནང་པའི་ཐོག་ནས་ང་ཚོའི་གི་བོད་ཀྱི་ད་ཅིག་འཐབ་རྩོད་དེ་གཏམ་བརྗོད་ཀྱི་ལམ་ནས་ཨ་ནི་ཅིག་བརྒྱུད་བསྒྲགས་གང་མང་མང་ཅིག་བྱེད་ཐུབ་ཡ་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་གནང་རོགས་གནང་ཟེར་ད་རེ་བ་ཞུ་གི་ཡོད་རེད་བ། ཨ་ནི་འདི་ཡི་ཅིག་རྒྱབ་སྐྱོར་གནང་དགོས་འདུག་བསམ་མིན་པ་གནང་ཡས་ལ་ཡ་ཅིག་དངོས་གནས་རན་པ་འདུག་བསམ་པའི་ཐུགས་ལ་དགོངས་པ་ཡིན་ན། ད་འདི་དགོངས་ཀྱི་རེད་བསམ་པའི་གདེང་ཚོད་ཡོད་པའི་ཐོག་ནས་ཞུ་བར་ས་ཆ་འདི་འདྲ་འདྲ་ཞུ་ཡིན་ལགས། ཐུགས་རྗེ་གནང་། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་གཉིས་ང་ཚོའི་གི་སྒྲ་འཇུག་ཁང་ནང་ཕེབས་བྱས་ནས་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ཐུགས་རྗེ་ཆེ།